འོ་ཡ། ད་ཁ་སང་ད་གའི་མཚམས་ད་ག་སེ་ཤོད་ཨ། ད་ནི་ང་ཚོ་དེ་བློ་སྦྱོང་ཚིག་བརྒྱད་མ་རེད་ད། འོ་ད་ག་ཏོ་ད་ཁ་སང་ང་ཚོ་དེ་ཤོ་ལོ་ཀ་གཅིག་ཕྱིན་པ་འདྲ། རྐང་པ་བཞི་ཕྱིན་ཤག་རྐང་པ་གཅིག་བརྒྱད་ཡོད་པ་ནས་གཅིག་ཕྱིན་ཤག་ད་གཉིས་པ་དེ་ནས་མར་དེ་སེ་ཤོད། འོ་ཡ། ད་ང་ཚོ་འདི་ས་བཅད་འདི་ཁ་སང་ང་ཚོ་ད་ལྟ་འདི་བློ་སྦྱོང་ཚིག་བརྒྱད་མ་ཁོ་རང་རང་ལ་དམིགས་བསལ་ས་བཅད་བཀོད་ཡོད་ཅེས། དང་པོ་འདི་རེད། གཉིས་པ་འདི་རེད་ཅེས་འདི་འདྲ་དམིགས་བསལ་ས་བཅད་བཀོད་ཡོད་མ་རེད། ཁ་ཐུག་མ་ཙམ་ཞིག་ལས་སོ་ཞིག་ནང་ཤོར་བ། ད་འདི་ང་ཚོ་དང་པོ་ཙམ་ཡོང་དུས་གསུང་གི་ཡོད་རེད་ད། དང་པོ་ཙམ་ཡོང་དུས་དགེ་བཤེས་གླང་དར་མ་ཆེན་པོས་དམུས་ལོང་གི་ངོ་བོ་འདྲ་པོ་ཞིག་མེད་པ་བྱས། ཨ་ནི་ཕར་བསླབ་བྱའི་ངོ་བོ་འདྲ་པོ་ཞིག་བྱས་བྱས་མི་ཤ་མིག་གིས་དགོས་དགོས་དགོས་ཟེར་ཞིག་འོ་དེ་ཡོད་རེད་གསུངས་རེད། དཔེར་ན་འདྲ་ཞིག་རེད་འདུག་གོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་དགོས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གུས་པར་འཛིན་པ་དགོས། འོ་འདུག་བྱས་ནས་དགོས་དགོས་དགོས་ཟེར་དེ་འདྲ་རྐྱང་རྐྱང་ཡོད་རེད་གསུངས་པ་རེད་ད། ད་འདི་དགོས་དགོས་ཟེར་ནས་མ་ཡོད་པ་ཡིན་ན་ནི་བསླབ་བྱའི་ཚུལ་གྱི་དོགས་སོར་བྱས་བྱས། དགེ་བཤེས་གླང་དར་མ་ཁོ་རང་གིས་དགེ་བཤེས་གླང་དར་མ་ཁོ་རང་ལ་ཕར་བཀའ་སློབ་སོ་ཞིག་རང་རང་ལ་ཡ། བསླབ་བྱ་སྟོན་པའི་སོར་ཞིག་ད་ཁྱེད་རང་འདི་འདྲ་བྱེད་དགོས་ད་འདི་འདྲ་བྱེད་དགོས་ད་ཞེས་ཐུགས་གསུང་ཞུ་ལས་སོར་གཅིག་རེག་སོར་ཞིག་ཆགས་འགྲོ་གི་འདུག་ད་ག་ནང་བཞིན་གྱི་དེ་གཤམ་ད་ག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་མཆིས་པས་ན། བཙན་ཐབས་གདོད་ནས་བཟློག་པར་དགོས་ཞེས་བྱས། འོ་དེ་ནི་མ་ཤོག་ཤོག་ཤོག་ཟེར་དེ་གང་གང་གང་བཟློག་པར་དགོས་བཟློག་པར་དགོས་བཟློག་པར་དགོས་ཞེས་དེ་འདྲའི་རྐྱང་རྐྱང་འདུག་ཞེས་བྱས། དང་པོ་དང་པོ་རྩ་ཚིག་དེ་དེ་རེད། ད་གཞུག་གུ་དེ་ང་ཚོ་ད་ལྟ་དགེ་བཤེས་འཆད་ཁ་བ་ཆེན་པོ་རེད། དེའི་གཤམ་ལ་མ་ཧོ་ཐོག་ནམ་མཁའ་དཔལ་བཟང་རེད། ཁོ་རང་ཚོ་མང་པོ་ཞིག་ཚུར་ཕེབས་ཡིན་པ་ག་དུས་ལན་ཡོད་དུས་ད་ནི་དགོས་དགོས་ཟེར་ལབ་ཡོང་དུས་ད་ཡང་སོ་སོས་སོ་སོར་ལབ་ཀྱི་ཡོད་པའི་བཟོ་ཅིག་དཔེར་ན་ད་ལྟ་དཔེར་ན་རྗེ་རིན་པོ་ཆེ་གིས་རང་ཉིད་ཀྱིས་རང་ལ་སྨྲས་ཞུ་གི་དེ་འདྲ་གི་བསླབ་བྱ་འདྲ་མང་པོ་ཡོད་པ། འོ་འདྲ་སོ་ཅིག་ད་ང་ཚོས་ད་ལྟ་དགེ་བཤེས་གླང་དར་མ་ཆེན་པོ་ལ་ཡང་ཁ་མིག་ཡར་ལྟའི་ཚུལ་སོགས་བྱས་བྱས་གླང་དར་མ་ཆེན་པོ་བསྒོམ་བྱའི་ཡུལ་དུ་བྱས་བྱས། ཁ་སང་ང་ཚོ་ཡི་མདུན་གྱི་ནམ་མཁའ་ལ་གསལ་བཏབ། དེ་ནས་སྤྱི་བོ་ལ་ཚུར་གདན་འདྲེན་ཞུས། དེ་འདྲ་བྱས་སའི་མཚམས་དེ་ལ་བཞག་བསྡད་ཡོད་ཙང་། ད་ང་ཚོས་ག་རེ་བྱེད་རེད་ཟེར་དུས་དམུས་ལོང་གི་ཚུལ་གྱིས་ད་དགེ་བཤེས་གླང་དར་མ་ནང་བཞིན་བྱས་ནས་ཡོང་ཤོག་ཅེས་དེ་ཞུས་ཙང་། ཨ་ནི་དེའི་གཤམ་དེ་ཨ་ནི་ཅིག་ད་ཤོག་ཤོག་ཤོག་ཟེར་ཚིག་དེ་འདྲ་ཅིག་དགོས་རེད་ཅེས་ནས། འོ་ད་དེ་རྟག་ཏུ་གཅེས་པར་འཛིན་པ་དགོས་ཟེར་དེ་མཚམས་ལ་ཡང་རྟག་ཏུ་གཅེས་པར་འཛིན་པ་ཤོག་ཅེས། མཆོག་ཏུ་གཅེས་པར་འཛིན་པར་དགོས་ཟེར་དེ་མཆོག་ཏུ་གཅེས་པར་འཛིན་པ་ཤོག་ཨ་ནི་བཙན་ཐབས་ཐོག་ནས་བཟློག་པར་དགོས་ཟེར་དེ་ལ་བཙན་ཐབས་ཐོག་ནས་བཟློག་པར་ཤོག་དེ་ག་ནང་བཞིན་གྱི་རྙེད་པར་དཀའ་བའི་གཅེས་འཛིན་དགོས་ཟེར་དེ་རྙེད་པར་དཀའ་བའི་གཅེས་འཛིན་ཤོག་དེ་ག་ནང་བཞིན་གྱི་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་དེ་རྒྱལ་ཁ་གཞན་ལ་འབུལ་བར་དགོས་ཟེར་དེ་རེད་པ། དང་པོ་བྱས་ན་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་དེ་རེད་པ། དེ་དེ་རེད། འོ་འདུག་བྱས་ནས་མ་བྱེད་སྟངས་ཐོག་ཞིག་ཡོད་གསུངས་པ་རེད། ད་འདི་ང་ཚོས་ཅིག་མཁྱེན་པ་གནང་ཤོག་ཨ། འདི་ཚུལ་ཕལ་ཆེར་དམུས་ལོང་གི་སོར་བྱས་བྱས་ཤོག་ཤོག་ཤོག་བྱས་བྱས། གླང་དར་ངུར་ནག་པ་རྡོ་རྗེ་སེང་གེ་ང་ཚོས་ཡི་བསྒོམ་བྱའི་ཡུལ་ལ་བརྩིས། རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མ་མཆིས་པའི་འཕགས་མཆོག་སྤྱན་རས་གཟིགས་ཀྱི་གསལ་བཏབ་ཤོག་རེད། འོ་དེ་སོ་ཅིག་ལ་བརྩིས་བྱས། དེ་དང་གཅིག་པར་ཅིག་ལ་བརྩིས་བྱས། དེ་འདྲའི་གི་ཐོག་ནས་དེའི་ཡ་དམུས་ལོང་ཁ་མིག་ཡར་ལྟའི་སོ་བྱས། ད་ཁྱེད་རང་ནང་བཞིན་ཡོང་ཤོག་ཞེས་ནས་འོ་འདུག་སེ་དམུས་ལོང་རྒྱག་སོ་བྱས། ང་ཚོ་ད་ལྟ་བསྒོམ་བྱ་ལ་བརྩིས་བྱས་འགྲོ་བ་དེ་དེར་ད། ད་དགོས་དགོས་སུ་དུ་རང་གིས་རང་ལ་ལབ་བྱ་ལས་སོ་ཅིག་ཆགས་འགྲོ་གི་འདུག་ད་ང་ཚོ་ད་ལྟ་དེ་འདྲའི་རང་ལས་དེ་མེད་ཙང་། སུས་སོ་དེ་ལབ་ཡག་གི་འདུག་ལས་དེ་མེད་ཙང་ནི། དགོས་སུ་ལབ་ན་ད་ང་ཚོའི་ངོས་ནས་བཤད་ན་ལན་པོ་དེ་ཙམ་ར་མི་འདུག་ད་ཤོག་སུ་ལབ་ན་ཡག་གི་འདུག་ཅེས་བྱས་ཚིག་དེ་ནུས་པ་ཆགས་ཅེས་བྱས་འདུག་སེ་ཞུ་རྒྱུ་རེད། ད་འདིའི་རྩ་ཚིག་གི་ཐོག་ལས་ད་ལྟ་ང་ཚོ་ད་ལྟ་ཚིག་བརྒྱད་མ་འདི་རྩ་ཚིག་གི་ཐོག་ལ། ད་ཚིག་བརྒྱད་མ་འདི་རྗེ་རིན་པོ་ཆེ་གི་སྔ་རོལ་གྱི་སྔ་རོལ་གྱི་ཆེད་ཅེས་བོད་སྔ་རབས་པའི་ཁོངས་གཏོགས་ཀྱི་བྱ་བ་ཅིག་རེད་བསྡད་ཡོད་ཙང་། ད་དུས་ཚོད་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། ཚིག་བརྒྱད་མའི་ཚིག་གི་ཐོག་ལས་ང་ཚོ་བརྙན་ཐུང་འདི་ཡར་མར་མ་འདྲ་བར་ཅིག་བལྟས་ཚེ་ཞུ་ཡ་རེད། ཁ་ཤས་ཀྱི་ཐོག་ལ་ཡང་བརྙན་ཐུང་གཞན་དག་ཅིག་ཡོད་དུས། ད་ལྟ་འདི་ང་ཚོ་ད་ལྟ་ཧོར་སྟོན་ནམ་མཁའ་དཔལ་བཟང་གིས་རྗེ་རིན་པོ་ཆེ་གི་སྙན་བརྒྱུད་ཅིག་བྱས་བྱས་མར་བློ་སྦྱོང་མར་ཁྲིད། འདི་མར་ཟིན་བྲིས་མར་ཕབ་ཞུ་ཆོག་རྗེ་རིན་པོ་ཆེ་གི་བློ་སྦྱོང་གི་བཀའ་བབས། ཨ་ནི་ཧོར་སྟོན་ནམ་མཁའ་དཔལ་བཟང་ང་ཚོ་ད་ལྟ་བྱང་ཕྱོགས་ཚང་ཕྱག་བཏབ་མཁན་གྱི་ཕ་ཡུལ་མལ་གྲོ་གཟི་བོ་ཡིན་མཁན་གྱི་དེ་འདྲ་གི་བླ་མ་ཡག་པོ་ཅིག་གི་གཅིག་ཡོད་པ། འོ་ཁོང་གིས་ད་ལྟ་ཡར་མར་སྒྲིག་ཞུ་ཡོད་གོ་རིམ་དེ་འོ་ད་དེ་ཆགས་བསྡད་ཡོད་ད། ད་ནི་འདི་གོ་རིམ། ད་འདིའི་གོ་རིམ་འདི། ཁ་སང་ང་ཚོ་མར་སྤྲད་ཡོང་དུས་ད་ལམ་རིམ་ཆེན་མོའི་གོ་རིམ་དང་གཅིག་པ་གཅིག་རྐྱང་རེད། ལམ་རིམ་ཆེན་མོ་དང་བླ་མ་མཆོད་པ་དང་གཅིག་པ་གཅིག་རྐྱང་། བྱས་ཙང་ང་ཚོ་ཐུགས་སུ་ཕར་གཏད་འགྲོ་དུས་ད་ང་ཚོས་ད་ལྟ་ཚིག་བརྒྱད་མ་འདི་སྐྱོར་བསྡད་ཡོད་རེད་པ། ཁག་གཅིག་གི་ཚིག་བརྒྱད་མ་འདི་ཡང་གཞན་དག་ཞིག་སྐྱོར་དགོས། ཚིག་བརྒྱད་མ་འདི་ལ་ཁག་གསུམ། དཔེར་ན་ང་ཚོས་ད་ལྟའི་རྟགས་ཀྱི་ད་ག་རང་བརྩིས་དུས་ཚིག་གསུམ་ཡོད་རེད། དཔེར་ན་འགྲེལ་བཤད་ད་དུས་ཨ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གུས་པར་འཛིན་པར་ཤོག་ཟེར་དུས་ད་ལྟ་དེ། ད་ལྟ་དེ་ནང་བཞིན་དེ་ཡོད་རེད། དཔེ་ཆ་ཁག་ནས་དཔེ་རྙིང་ཁག་ཅིག་ནང་མཆོག་ཏུ་གུས་པར་འཛིན་པར་ཤོག་ཟེར་དེ་ཡོད་རེད། ཡང་ཁག་ཅིག་གི་ནང་ལ་ཡང་གཞན་ལ་བསམ་པ་ཐག་པ་ཡིས། རང་ལས་མཆོག་ཏུ་འཛིན་པར་ཤོག་ཟེར་དེ་ཡོད་རེད། འདི་བྱས་ཡོད། ད་ང་ཚོའི་ནམ་རྒྱུན་ང་ཚོས་སྐྱོར་དུས་དུ་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་མཆོག་དེ་ཡང་མཆོག་ཏུ་གྱུར་པའི་མཆོག་ཏུ་བྱས། མོ་ཆ་དང་མཆོག་ག་མཆོག་ཏུ་བྱས་བྱས། མཆོག་ཏུ་གྱུར་འདི་གཞན་གཅེས་འཛིན་སོང་ཙང་མཆོག་ཏུ་གཅེས་པར་འཛིན་པ་ཞེས་བྱས། ང་ཚོའི་ནམ་རྒྱུན་ཚིག་དེ་བཟོས་ཤག་རེད། ད་ད་ལྟ་དེ་ཡང་མཆོག་ཏུ་གུས་པར་འཛིན་པར་ཤོག་ཟེར་འདི་ཅིག་མཐོང་སོང་། ད་འདི་གི་གསུང་བཀའ་སློབ་རེད། གསུང་བཀའ་སློབ་རེད། ད་ཡིན་ནའི་དོན་དག་ལ་མར་འགྲེལ་བཤད་རྒྱབ་དུས་གསུང་བཀའ་སློབ་ཡིན་པ་གང་ཞིག་གཅིག་ནས་ཡང་སེམས་ཀྱི་ནང་ལ་ཚུར་གོ་དུས་དུ་ཚིག་གི་ནུས་པ་འདྲ་འདྲ་མི་འདྲ་བ་ཞིག་གི་ཆ་ནས་ཡང་ཁོ་ཤུགས་ཆེ་ཆུང་ཡོང་བསྡད་ཀྱི་རེད་པ། ཤུགས་ཆེ་ཆུང་ཡོང་དུས་དུ་ཧོར་སྟོན་ནམ་མཁའ་དཔལ་བཟང་རེད། རྗེ་བླ་མ་རེད། ཁོ་རང་ཚོ་མང་པོ་ཅིག་གིས་ད་ག་རེ་གསུངས་པ་རེད་ཟེར་ལབ་དུས་ད་མཆོག་ཏུ་གཅེས་པ་རིག་འཛིན་པར་ཤོག་ཟེར་ཚིག་འདི་གསུངས་གནང་བ། ད་འོ་འདྲས་ཀྱི་སོ་ལ་འདི་འདྲས་བལྟས་དེ་ཚོ་ཡོང་དུས་ཀྱི་ད་ཡང་ང་ཚོས་བློ་སྦྱོང་འདི་མཐོང་། ང་ཚོ་འདི་བཙུགས་ཏེ་སྐྱོར་དུས་ཡག་གི་སེ་འབྲས་དགེ་གསུམ་ལ་སྐྱོར་དུས་ཡག་བློ་སྦྱོང་གི་ཚིག་དེ་འདི་རེད། འདི་ང་ཚོ་ད་ལྟ་ལམ་རིམ་ཆེན་མོ་དང་ཚིག་བཞག་བྱས་ནས་འགྲོ་དུས་ཡང་འདི་སྐྱོར། ཨ་ནི་ཡང་ཚིག་སྔ་ཕྱི་གཉིས་འདི་མི་འདྲ་ཞིག་ལེན་དུས་ཨོ་འདི་ནོར་མི་འདྲ་སོང་སོ་དེ་འདྲས་ཁྱོན་ནས་བྱེད་ཆོག་མ་རེད། ད་དེ་ཡོད་པ་བྱས། དཔེར་ན་ང་ཚོ་ད་ལྟའི་ཕར་ཕྱོགས་དག་ད་ལྟ་ཤོག་གུ་ངོ་ཤོག་ཕར་ཕྱོགས་དག་ད་ལྟ་བློ་སྦྱོང་དོན་བདུན་མའི་རྩ་ཚིག་དེ་བཀོད་འདུག་གོ། བློ་སྦྱོང་དོན་བདུན་མའི་རྩ་ཚིག་འདི་ཡིན་འདི་ད་ལྟ་ང་ཚོ་ཧོར་སྟོན་ནམ་མཁའ་པ་སངས་ཀྱིས་ཞུ་དག་གནང་བཞིན་འཇོག་གི་དེ་རྩ་ཚིག་དེ་མ་རེད། དེ་སྔ་ལོགས་ལ་ཡོད་དུ་འཇོག་གི་རྩ་ཚིག་རེད། ང་ཚོས་ནམ་རྒྱུན་མར་སྐྱོར་དུས་ཡ་དེ་ཧོར་སྟོན་ནམ་མཁའ་པ་སངས་ཀྱིས་ཡོད་དུ་འཇོག་གི་རྩ་ཚིག་དེ་རེད་ད། བྱས་ཙང་དེ་ཚིག་མང་ཉུང་གཅིག་པ་གཅིག་རྐྱང་བྱས། ཁ་ཤས་ཀྱི་ས་ལ་མང་ཉུང་བལྟས་བལྟས་སུ་ཡོད་པ་བྱས། ད་གོ་རིམ་ཁྱོན་ཁོ་འགྲིག་གི་མ་རེད། གོ་རིམ་ལེན་སྟངས་དེ། ག་རེ་ཟེར་ལབ་དུས་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྔོན་ལ་བཤད་ཡ་དང་དོན་དམ་བྱང་ཆུབ་ཀྱི་སེམས་སྔོན་ལ་བཤད་ཡ་དེ་འདྲ་གི་སྐད་ཆ། དཔེར་ན་ང་ཚོ་དེ་ཡིན་པ། ཁ་སང་ང་ཚོ་འདི་ནས་མར་ངོ་སྤྲོད་ཞུས་དུས་དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་ནི། སྟོང་ཉིད་ཀྱི་ལྟ་བའི་སྐོར་དེ་ཤ་མིག་གི་ལྷག་མཐོང་ཆེན་མོ་བཤད་བྱས་ཤ་མིག་གི་བཞག་པ་རེད། སྟོང་ཉིད་ཀྱི་ལྟ་བའི་སྐོར་དེ་བཤད་ཚར་སོང་ད་ལམ་རིམ་ཆེན་མོ་ཚར་ཚར་བའི་སྐུ་མདུན་ལ་རྩིས་བྱས་དེ་མིག་ཤ་མིག་གི་བཞག་སོང་པ་རེད། ད་ང་ཚོ་མཉམ་མེད་དྭགས་པོ་ལྷ་རྗེ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཨང་དང་པོ་ལ་ཡང་སྟོང་ཉིད་ཀྱི་ལྟ་བའི་སྐོར་བཀའ་མོལ་གསུང་དགོས། རིགས། སེམས་བདེན་སྟོང་རང་བཞིན་གནས་རིགས་དེ་གསུངས་རྗེས་དེ་ནས་མར་གསུངས་རྗེས་ཨང་དང་པོ་ལ་སྟོང་ཉིད་སྒང་བཀའ་མོལ་གསུང་འགྲོ་གི་ཡོད། ཡང་དེ་མ་རེད་ཟེར་ང་ཚོ་ཞུ་ཕོད་ཀྱི་མ་རེད་ད། ཞུ་ཐུབ་ཡ་ཡང་བལྟས་ཤོག་མ་རེད། ད་སྔོན་ལ་སྟོང་ཉིད་བསྟན་དེ་ནས་ནི་ཅིག་བཤེས་གཉེན་བསྟེན་ཚུལ་ལ་སོགས་པ་དེ་འདྲས་བསྟན་བྱས་འགྲོ་དགོས་མཁན་གྱི་དེ་འདྲས་ཀྱི་རིགས་ཀྱི་གདུལ་བྱ་དེ་ལ་ཡ་དྭགས་པོ་ལམ་རིམ་དེ་དཔེ་མི་སྲིད་ཀྱི་ཚང་པོ་ཡོང་གི་རེད། ཡང་སྔོན་ལ་བཤེས་གཉེན་བསྟེན་ཚུལ་ལ་སོགས་པ་རྒྱ་ཆེ་བའི་རིམ་པ་དེ་གས་བསྟན། འདི་ཚགས་སུ་ཚུད་པ་རེད་ཅེས་བྱིན་པ་བྱས་ནས་ཡང་སྟོང་ཉིད་ཀྱི་ལྟ་བ་བསྟན་བཞག་ན། ཨ་ནི་འཇུག་པ་ལེན་པོ་ཞེ་པོ་ཅིག་ཡོང་མཁན་དེ་རིགས་དེ་ལ་ཡ། ད་ལྟ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་དེ་ད་མཚམས་ཤིག་རན་པ་རེད་ཅེས་ཆགས་སོང་བ་རེད་པ། འོ་ད་དེ་འདྲས་ཀྱི་ཆེད་དུ་ཞུས་པའི་དུས་ཚོད་མི་འགྲིག་པ་སོང་ཙང་། ཨ་ནི་ཁོང་རྣམ་པ་ཚོས་བརྩམས་སྟངས་བྱས་དེ་འདྲས་ཀྱི་ཐོག་ནས་རིམ་པ་མི་འདྲ་བ་ལས་གྲུབ་ཀྱི་རེད་མ་གཏོགས། གཅིག་འགྲིག་པ་རེད་གཅིག་ནོར་བ་རེད་གཅིག་དོད་དོད་རེད་གཅིག་ཉུང་དོད་རེད་ད་དེ་ཁྱོན་ནས་ཁོ་ལབ་ཡ་དེ་ཤོག་མ་རེད་ད། ད་དེ་ང་ཚོས་ཏོག་ཙམ་དགོངས་པ་བཞེས་ཤོག་ད་དེ་ཁ་སང་ང་ཚོ་ས་བཅད་ག་ཚོད་ཡིན་པ་ཟེར་ལབ་དུས་ད་ས་བཅད་ལྔ་ཡིན་པ། དང་པོ་དེ་བདག་གཞན་མཉམ་པ་ཟེར་ས་བཅད་དང་པོ། ད་ང་ཚོའི་རྒྱུད་ལ་ཡང་བདག་དང་གཞན་ཞེས་ནས་གཅིག་ད་གཅིག་ལ་ཡ་ཆགས་གཅིག་ལ་ཡ་སྡང་ཞེས། སེམས་ཅན་ཐམས་ཅད་ལ་ཡ་ཕར་བཏང་སྙོམས་ཀུན་སྙོམས་ཉི་མ་ལྟ་བུར་གཅིག་གི་ཐོག་ནས་གཅིག་གྱུར་གྱི་ཆ་ནས་ཕར་ལྟ་ཐུབ་ཡག་གི་ད་དེ་འདྲའི་གི་བསམ་བློ་དེ་ཁྱོན་ནས་ཁོ་རང་སྐྱེ་ཐུབ་ར་གཅིག་ཡོད་མ་རེད། གཅིག་པ་གཅིག་རྐྱང་གི་ལྟ་ཚུལ་དེ་ག་འདྲས་བྱས་ནས་དེ་རིང་ཐུང་ལ་གཅིག་ཤོར་བྱས། ག་འདྲས་བྱས་ནས་རིང་ཐུང་ལ་གཅིག་ཤོར་རེད། དཔེར་ན་ང་ཚོ་སྤྱི་ཚོགས་ར་གཅིག་ནས་བསམ་བློ་བཏང་སོང་ན་ང་ཚོ་བོད་རིགས། ང་ཚོ་བོད་ང་ཚོའི་རིགས་འདི་བོད་རིགས་རིགས་བྱས་བྱས་ཡ། ང་ཚོ་བོད་པ་ནང་ཚགས་ང་ཚོ་བོད་རིགས་བྱས་བྱས་ཡང་བོད་པ་དེ་གའི་སྒང་ག་སྤྱི་ཚོགས་ར་གཅིག་གི་ཐོག་ནས་ཚུར་རུག་རུག་གཅིག་བཟོས་བྱས་སྡོད་ཡག་སོ་གཅིག་བྱས་བྱས། དེ་དེ་ང་ངོ་དེ་ཚུར་རུག་རུག་བཟོས་བྱས་སྡོད་ཡག་རེད་གཅིག་ད་བོད་པའི་ནང་ནས་ང་ཚོ་ཨ་མདོ་ང་ཚོ་ཁམས་པ། ཁོང་ཚོ་དབུས་པ། ཁོང་ཚོ་གཙང་པ། ཡང་ང་ཚོ་དབུས་པ། ང་ཚོ་གཙང་པ། ང་ཚོ་བྱང་པ། ང་ཚོ་ཀོང་པོ། ང་ཚོ་ལྷོ་ཁ། ཡང་དེ་ནས་མར་འདིའི་ནང་ནས་མར་རིགས་རིགས་ཅིག་གཅིག་ཕྱེ་བྱས་ཡང་དབྱེ་འབྱེད་ཅིག་མི་ཏིག་གི་དུ་མ་སོང་ནས་གཅིག་གཏུབ་བྱས་ཡང་དེ་དབྱེ་འབྱེད་ཅིག་བཏང་གི་བསྡད་བྱས། ད་དེ་ནས་མར་རུང་རུང་ཏུ་ཏུ་ཏུ་ཡང་ལུང་ཚན་སུ་ཕྱེ་བྱས་ང་ཚོའི་ལུང་པ། དེ་ནས་མར་ལེན་དུས་ཏུ་ང་ཚོའི་དགོན་པ་བྱས། དེ་ནས་མར་ལེན་དུས་ཏུ་ང་ཚོའི་འཛིན་གྲྭ་བྱས། ང་ཚོའི་ཁམས་ཚན། ང་ཚོའི་གྲྭ་ཚང་། ཨ་ནི་གང་ཚང་གང་ཚང་ནས་ཕར་དེ་རུ་ད་ནི་ང་ཟེར་ནས་གཅིག་རེ་གཅིག་ད་ག་འདྲས་བྱས་ནས་ལ་ད་དེ་ག་འདྲ་འགྲོ་བསྡད་ཀྱི་ཡོད། ད་ངའོ་ངའོ་སྙམ་པའི་བསམ་ཚུལ་རེ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། བདག་གཅེས་པར་འཛིན་པའི་གཅེས་འཛིན་ཞེས་ད་ད་ལྟའི་གནས་སྐབས་ལ་ཡང་ང་ཚོས་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ལ་ཆགས་པའི་ཆགས་པ་དང་བདག་ཏུ་འཛིན་པའི་འཛིན་པ་ཟེར་ཡ་དེ་ད་ག་འདྲས་ཅིག་གི་ཐོག་ནས་ངོས་འཛིན་བྱེད་དགོས་རེད་ཟེར་ནས་དམིགས་རྣམ་གྱི་ཆ་ནས་ཡང་ད་དབྱེ་འབྱེད་ཅིག་གཏོང་བྱས་ནས་ད་དམིགས་པ་ལ་དེ་ཕལ་ཆེར་ཁྱད་པར་ཡོད་ཀྱི་མ་རེད། རྣམ་པའི་ཆ་ནས་ཡང་ད་སེམས་བྱུང་ངོ་བོ་མི་འདྲ་བ་རེད་བསྡད་ཀྱི་ཡོད་ཙང་རྣམ་པ་མི་འདྲ་བ་བཞག་དགོས་བྱེད་ཀྱི་རེད་པ། ད་འདི་འདྲ་གི་དབྱེ་འབྱེད་བཏང་རྗེས་མཚན་གཞི་རེ་འདྲ་ཞོག་ཟེར་ལབ་དུས་ད་ཨའུ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ་རེད་ད། བདག་ལྟ། བདག་ཆགས། བདག་འཛིན། རང་གཅེས་འཛིན། འོ་ད་དེ་ཚོ་བྲིས་ཀྱི་ཚོ་གང་གི་དཔེ་ད་སྙིང་རྗེ་ཆེན་པོ་ཟེར་འདྲ་ད་བྱང་ཆུབ་ཀྱི་སེམས་ཟེར་འདྲ་ད་གཞན་གཅེས་འཛིན་ཟེར་ཚོ་ཡང་ཁོ་ཚིག་གི་གོ་བའི་ཆ་ནས་བསམ་བློ་བཏང་དུས་ད་འདྲ་པོ་འདྲ་པོ་ཡོད་དུས་འཇུག་གི་བཟོ་རེ་གཅིག་ལ་ཡ། ནང་དོན་ཕར་བསམ་བློ་བཏང་ག་དུས་ད་ཡང་ཕར་ཁ་ཁ་ཆགས་དུས་ཡག་སོང་འདྲ་དེ་འདྲའི་ཡོང་བསྡད་ཀྱི་འདུག་ཨ་ནི་སྔོན་ལ་ཡང་དེ་གའི་བསམ་ཡག་པོ་བཏང་བྱས་ཨ་ནི་སྔོན་ལ་ཡང་བདག་གཞན་མཉམ་ཞུ་ཕྱིན་ད་སྐད་ཆ་དེ་རེད། ད་ཕི་ནས་ཚོས་ཁོ་དྲི་བ་ཡོང་གི་རེད་བ། བདག་གཞན་མཉམ་དགོས་ཡག་གི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། སློབ་དཔོན་ཆོས་གྲགས་ཀྱིས་སེམས་ཅན་ཡིན་ལ་ཁྱོད་ཀྱི་རྒྱུད་ལ་ཡང་སྙིང་རྗེའི་ས་བོན་ཡོད་པས་ཁྱབ། ད་སྙིང་རྗེ་ཆེ་ཆུང་ལ་མ་བབས་པའི་སྙིང་རྗེ་ཅིག་ཡོད་པས་ཁྱབ་བྱས་ནས་གསུངས་ཚར་རེད། དེ་སོང་ཙང་ཨ་ནི་ཁོ་རང་ཕར་མཐའ་མེད་དུ་སྤེལ་བྱས་ན་ད་ག་འགྲིག་གི་རེད་བསམ་ན་འདོད་དོ། ད་དེ་སྙིང་རྗེ་དེ་ཕྱོགས་རིས་ཅན་གྱི་སྙིང་རྗེ་དེ་རེད། དེ་ང་ཚོ་ད་ལྟ་རྒྱུད་ལ་ཡོད་དུས་སྙིང་རྗེ་ད་ག་རང་རེད། དཔེར་ན་སྟག་དང་གཟིག་དང་དོམ་དང་དྲེད། ང་ཚོས་ཅིག་སྲོག་ཆགས་ཀྱི་འཇིག་རྟེན་ཟེར་དེ་འདྲ་གི་ལྟད་མོའི་ནང་ལ་མར་ལྟ་བསྡད་པ་ཁ་ཐུག་ལས། ཨ་ནི་ཅིག་སྟག་གཟིག་དེ་ཚོ་གང་གས་ཁོ་རང་ཚོའི་སྤུ་གུ་རེད། ཁོ་རང་ཚོའི་ཕྱོགས་གཏོགས་དེ་ག་ལ་གནོད་པ་ཁྱོན་ནས་སྐྱེལ་གྱི་མི་འདུག་ག་གནོད་པ་མ་སྐྱེལ་བ་ཙམ་དུ་མ་ཟད་པར་གཞན་དག་ནས་གནོད་པ་འཕྲད་ཡིན་པ་ཁ་ཐུག་ལ་ཡ་ཁོ་རང་ཚོའི་ཕྱོགས་གཏོགས་དེ་ག་ལ་ཡ་ཡང་གནོད་པ་ཕར་སྲུང་ཡག་གི་ཐབས་ཤེས་ལ་ཡ་འགན་སྲུང་ཞེ་པོ་ཅིག་བྱས་བྱས་སྲུང་སྐྱོབ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་ག་དེ་ཡག་པོ་ཞེ་པོ་ཅིག་འདུག་ག་ གནད་འགག་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་གཞན་དག་ལ་ཡང་སྙིང་རྗེ་ཁྱོན་ནས་བྱེད་ཀྱི་མི་འདུག་ད་ཁོའི་སྙིང་རྗེ་དེ་ལ་ནས་ཅིག་གཟིགས་ན་ཚ་བལྟས་ན་ཚ་དེ་འདྲ་རེད་ཤག་མ་གཏོགས་ཅིག་གང་ཡང་མི་འདུག་ད་ཡང་ཅིག་ཉི་མ་མང་པོ་ཕ་གིར་ཅིག་གླང་གོག་གི་སུ་འདྲ་ད་དེ་འདྲ་ཅིག་ཤ་བ་གི་སུ་ད་འདྲ་གསོད་རྒྱུ་མ་རུ་བྱུང་ན་ཡང་བལྟས་ན་ཚ་བཟོ་འདྲ་སྐྱེ་གི་འདུག་གཟིགས་ན་ཚ་བཟོ་འདྲ་སྐྱེ་གི་འདུག་དཔེར་ན་སྤྱང་ཀི་དེ་ཚོ་ཡིན་ན་ཡང་ལྟོ་ཟ་ཡ་ཁྱོན་ནས་མེད་པ་གི་ཐུག་ཨ་ནི་ན་ཚ་ཟ་རེ་རྒྱག་སུ་འདྲ། དཔེར་ན་ཁྱི་དེ་ཚོ་མཉམ་དུ་བཅུག་ཤོད་དུས་དུ་གྲོད་ཁོག་ཨོང་ཙི་ཅིག་རྒྱག་སྡོད་པའི་ཁ་ཐུག་ལ་ཁོ་རང་ཚོ་ན་ཚ་ལ་གནོད་པ་ཁྱོན་ནས་བྱེད་ཀྱི་མི་འདུག་ག་ལུ་གུ་སུ་འདྲ་དང་རྒྱུད་ཐ་དད་ལ་གནོད་པ་བྱེད་མ་གཏོགས་ཅིག་རིགས་ཐ་དད་ལ། ད་ཟ་རྒྱུ་གཞན་དག་གི་དམིགས་བསལ་ཁྱད་པར་ཅན་གྱི་ཟ་རྒྱུ་གཞན་དག་ག་གེ་མ་རྙེད་པའི་གནས་ཚུལ་གྱི་འོག་ལ་ཨ་ནི་ཁོ་རང་ཚོ་ན་ཚ་ཟ་རེ་སྐྱེ་གི་འདུག་ཨ་ནི་ཁྱི་ཁྱི་ཟ་གི་ཙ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 ི་ཟ་གི་ཞི་མི་ཞི་མི་ཟ་གི་བསྡད་ཀྱི་འདུག་ད་ལྟ་ང་ཚོ་སྤྲེའུ་དེ་སྤྲེའུ་ན་ཚ་གསོད་རེས་ཞེ་པོ་བསྡད་ཀྱི་འདུག་སྤྲེའུ་ཆུང་ཆུང་དེ་འདྲ་སྙིང་རྗེ་ད་ཨ་མ་དང་པ་ཕར་བྱས་བྱས་འཚོ་སྐྱོང་བྱེད་མཁན་ཞིག་མེད་ན་ད་ཨ་མ་དེ་སྐྱེས་དེ་སྐྱོ་བྱས་བྱས་ཨ་མ་དེ་གཅིག་ཉིམ་ཆུང་ཆུང་བྱས་ན་ཨ་ནི་ཨ་མ་གཞན་དག་དང་པ་ཕ་གཞན་དག་གིས་ཟ་རྐྱང་རེད་འདུག་ད་ཡག་པོ་ཞིག་བསམ་བློ་བཏང་དུས་ད་ཡང་སྙིང་རྗེ་ཁྱོན་ནས་མེད་དུ་འཇོག་གི་སོང་འདྲ་ན་ཚ་ལས་གཅིག་འདུག་ད་ཡང་ཁོ་རང་སྐྱེས་དེ་སྐྱོ་དེ་ཁྱོན་ནས་ཟ་གི་མ་རེད། མི་གཞན་དག་གི་སྤྲེའུ་གི་སྤུ་གུ་དེ་ཟ་མ་གཏོགས་ཁོ་རའི་སྤུ་གུ་ཟ་གི་མི་འདུག་ད་འདིའི་གྲས་ཀྱི་དེ་ང་ཚོ་གོང་གི་དེ་ནི་ཆོ་ཁྱོན་ནས་ཡོད་མ་རེད། ཁོ་དང་པོ་ནས་ཚད་ཆེན་གྱི་རང་བཞིན་གཅིག་དང་འདོད་ཆགས་དང་འདྲེས་ཏེ་འགྱོ་གི་ད་དེ་འདྲའི་གི་རང་བཞིན་གཅིག་ཆགས་བསྡད་ཀྱི་ཡོད་ཙང་ད་དེ་ང་ཚོས་ཁྱོན་ནས་སྒོམ་ནས་ཡར་རྒྱས་བཏང་ནས་ཕན་ཐོགས་ཁྱོན་ནས་ཡོད་མ་རེད། ད་ག་ཚད་ཀྱི་ཡར་རྒྱས་བཏང་པ་དེ་ཚད་ཀྱི་སྡུག་རུ་སྡུག་རུ་འགྲོ་ཡ། ཞེན་ཁོག་ཆེ་རུ་ཆེ་རུ་འགྲོ་ཡ། ང་དང་ཁོ་བཤད་ནས་ཕྱོགས་རིས་ཅན་གྱི་བསམ་བློ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཞིག་མ་གཏོགས་གཅིག་གིས་ད་དེ་ཡར་རྒྱས་ཁྱོན་ནས་མ་གཏོགས་གསུངས་པ་འདི་དཔེ་རྩ་མེད་གཏོང་ཤོག་ཟེར་ནས་འདི་ཁྱོན་ནས་མེད་པ་བཟོ་ཤོག་ཟེར་བྱས་འོ་ད་སྐད་ཆ་དེ་རེད། ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོས་སེམས་ཅན་ཐམས་ཅད་ལ་ཡང་དོན་དམ་པའི་དབང་དུ་བྱས་ནས་བཏང་སྙོམས་བྱས་ཀྱི་ཀུན་སྙོམས་ཉི་མ་ལྟ་བུའི་ལྟ་སྟངས་ཅིག་ཡོད་རེད། དེ་ལྟ་ཐུབ་ཀྱི་ཡོད་མ་རེད། དེ་ལྟ་བ་ལ་ཡང་སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་དགོས་རེད། རྟོགས་ཐུབ་པ་དགོས་རེད། ཀུན་རྫོབ་ཀྱི་དབང་དུ་བྱས་ནས་ཕན་གནོད་ཐམས་ཅད་ལ་གང་ག་འདྲ་ཉེ་རིས་སུ་མ་ཆད་པ་ཐམས་ཅད་ལ་གང་ག་ཕན་གནོད་སྤྱི་སྙོམས་དུ་བྱས་ཤག་དེ་སོང་གཅིག་པ་གཅིག་རྐྱང་རེད་ཤག་བསམ་ས་དེ་འདྲའི་གི་ཐོག་ནས་ཀུན་རྫོབ་པའི་ཆ་ནས་བདག་གཞན་མཉམ་བདག་གཅིག་དང་དོན་དམ་པའི་དབང་དུ་བྱས་ནས་བདག་གཞན་མཉམ་བདག་གཅིག་བྱས་བྱས་གཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གས་ང་ཚོ་སྨོན་ལམ་ཡག་པོ་ཅིག་བསམ་བློ་ཡག་པོ་ཞིག་བཏང་བྱས་ད་ཚུར་འགྲོ་དགོས་ཀྱི་ཡོད་ད། དེ་སང་ང་ཚོ་ཕྱིན་པ་དེ་ད་དེར། ད་འདིའི་ཚིག་དང་པོ་ཅིག་འདུག་ག་ཚིག་དང་པོ་དེ། ང་ཚོས་ཁ་སང་བྱས་ན་ནི་བདག་གཞན་མཉམ་པ་དེ་ས་བཅད་དང་པོ་དེ་བཤད། དེ་ནས་རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་བྱས་ནས་ས་བཅད་གཉིས་པ་བཤད། གཞན་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་བྱས་ནས་ས་བཅད་གསུམ་པ་བཤད། ཨ་ནི་བདག་གཞན་བརྗེ་ཚུལ་བཤད། ཨ་ནི་བདག་གཞན་བརྗེ་ཚུལ་དེ་ལ་བརྟེན་བྱས་གཏོང་ལེན་སྒོམ་ཚུལ་བཤད་བྱས། འོ་ད་ས་བཅད་ལྔ་བཞག་རེད་པ། ད་འདིའི་ནང་ནས་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ། ས་བཅད་དང་པོ་གཉིས་ཀ་ལོག་གི་རྩ་ཚིག་ཡིན་ཟེར་ནས་ཕལ་ཆེར་འགྲིག་ཡིན་སོ་ཤོར། བདག་གཞན་མཉམ་པ་དེ་དེ་ནས་དོན་གོ་ཡོད་ལ། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས། ཡང་དེ་ནས་དོན་གོ་འདུག་ཅེས་འོ་ཚུགས་ལབ་བྱས་ན་ལས་འགྲིག་རེད། ད་ཡང་མིན་ན་ནི། བདག་གཞན་མཉམ་པ་དེ་ས་བཅད་དང་པོ་དེ་སྐར་མ་དང་པོ་དེ་བྱས། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ་བདག་གཞན་མཉམ་པ་བྱས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་འདི་རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་བཏང་བ་ཕྱིན་དེ་བྱ་ཞེ་ན་ལས་འགྲིག་ངེས་སུ་ཤོར་རེད། ད་ང་ད་འདི་ད་རེས་འདི་དགེ་བཤེས་གླང་དར་མ་ཆེན་པོའི་ཚིག་འདི་དཔེ་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་གཞི་ཆེན་པོ་ཞེ་པོ་ཅིག་གསུང་ཆོས་ཆེ་རེད་ཤག་ག་ས་ག་ལ་ཁྱད་ཆོས་ཡོད་དུ་ཅིག་ད་འདི་ད་ལྟ་ང་ཚོ་འདིའི་ས་བཅད་ལྔ་ཞིག་བཀྲམ་སོང་ང་། ས་བཅད་ལྔ་དེ་ད་ལྟ་དགེ་བཤེས་གླང་དར་མ་ཁོ་རང་རང་གི་ད་ལྟ་དེ་བློ་སྦྱོང་རྩ་ཚིག་གི་ནང་ལ་མ། ཚིག་རྒྱན་མའི་ནང་ལ་མ། མཐུན་རྐྱེན་མ་ཟེར་ནས་འགྲིག་གི་འདུག་ཚིག་རྒྱན་མ་ཟེར་ནས་འགྲིག་གི་འདུག་དེ་ནང་ལ་མ། ད་མིང་བཏགས་སྟངས་དེ་སྐབས་རེ་སྐབས་རེ་མཐུན་རྐྱེན་མའི་ནང་ཅེས་གསུང་གི་ཡོད་རེད། སྒོམ་རྒྱག་སྟངས་ཀྱི་རིམ་པ་མཐུན་ཟིན་སྟངས་དེ་མི་འགྲིག་པར་བྱེད་བརྒྱད། དེ་ཡོད་ཙང་མཐུན་རྐྱེན་མ་བྱས་འདུག་ད་ནས་འགྲིག་ད་ཡང་ཤོ་ལོ་ཀ་བརྒྱད་ཡོད་ཙང་རྐང་པ་བཞི་བཞི་ནས་ཤོ་ལོ་ཀ་བརྒྱད་ཡོད་ཙང་ཚིག་རྒྱན་མ་བྱས། ད་ད་རེས་ང་ཚོ་ག་རེ། ནང་དོན་གྱི་ཆ་ནས་བྱས་ན་མཐུན་བརྒྱད་རེད། རྗོད་བྱེད་ཚིག་གི་ཆ་ནས་བྱས་ན་ཚིག་བརྒྱད་རེད། ཤོ་ལོ་ཀ་བརྒྱད་རེད་བྱས་བྱས་ཚིག་རྒྱན་མ་ཟེར་དེ་རྗོད་བྱེད་ཚིག་གི་ཐོག་ནས་མིང་བཏགས་ཤོད་བྱས། མཐུན་རྐྱེན་མ་ཟེར་དེ་སྒོམ་རྒྱག་སྟངས་ཀྱི་རིམ་པ་ཅིག་དང་ཕ་གིའི་སྤང་ཕྱིར་དེ་མི་འགྲིག་པར་བྱས། བྱང་ཆུབ་ཀྱི་སེམས་སྒོམ་པའི་ཁ་ཐུག་ལ་ཡང་ཕར་ཁ་གཏད་བཅག་དགོས་སུ་མི་འགྲིག་པ་ག་ཚོད་ཡོང་གི་འདུག་བརྒྱད་ཏག་ཏག་ཡོང་གི་འདུག་ག་དེ་སོང་ན་ད་དེ་རེ་རེ་ལ་ཡང་གཉེན་པོར་བསྟེན་དགོས་ཙང་ཨ་ནི་གཉེན་པོའི་མཐུན་རེ་རེ་ལ་རྩིས་ཀྱི་མཐུན་རྐྱེན་ཞེས་བྱ་བ་དེ་ཚོ་མིང་བཏགས་ན་ལས་འགྲིག་ད་འདི་ཁྱད་མི་འདུག་ད་དེ་རིང་ཁ་སང་ང་ཚོ་འདི་མཐུན་རྐྱེན་མ་ཟེར་མཁན་ཉུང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 ་རེད། སྤྱིར་བཏང་ཡོད་མ་རེད། ད་གང་གི་ཚིག་རྒྱན་མ་ཟེར་བའི་གང་གི་ད་ག་རང་ཡིན་ཤག་ཤག་སོ་བྱས་བྱས་ད་ས་དགེ་བཀའ་རྙིང་ག་ཡིན་ན་ལས་ཚིག་རྒྱན་མ་ཚིག་རྒྱན་མ་ཞེས་འདུག་བྱས་ནས་གསུངས་པས་མ་གཏོགས་མཐུན་རྐྱེན་མ་བྱས་ནས་གསུང་མཁན་ཉུང་ཉུང་ཞིག་རེད་དེ་གི་རེད་པ། ད་ཐུགས་སུ་ལམ་ལས་ལས་འགྲིག་འདིར་ད། ད་ང་ཚོ་ཨ་ལེ་འདི་གའི་གང་ག་ཡོད་མ་རེད་ཞབས་ལ་ང་ཚོ་ཡག་བསམ་བློ་གཏོང་ཤོག་ཨ། དཔེར་ན་ད་ལྟ་ང་ཚོ་འདིའི་ཁ་ཐུག་སྟེ། ད་ང་རང་ཚོ་གང་གས་དཔེ་རྒྱུས་ཡོད་ཟེར་ནས་མི་འདུག་སོ་སོ་གཅིག་ད་ལྟ་དཔེ་ཐོག་གཅིག་ཕ་གི་སློབ་གཉེར་རྒྱབ་དེ་འདྲས་བྱས་པའི་ཉམས་མྱོང་འདི་ཆ་ཚང་རྒྱུད་ལ་སྐྱེས་པ་ཟེར་ནས་མི་འདུག་ད་དེ་འདྲའི་གི་ཐོག་ནས་བསྐྱར་ནས་འབད་ལན་དེ་གཅིག་གསན་ཤོག་ངས་འདི་མ་དགེ་བཤེས་སྟོད་ལུང་པ་ཆེན་པོའི་རྣམ་ཐར་ཕྱི་མ་གཅིག་བིད་ཞུ་གི་ཡིན། ད་དགེ་བཤེས་སྟོད་ལུང་པ་ཆེན་པོ་ཁ་སང་ང་ཚོ་ག་རེ་ཡིན་པ་ཟེར་ལབ་ཡོང་དུས་ད་ནི་བཀའ་གདམས་སྐུ་མཆེད་གསུམ་ཀ་ལོག་གི་སློབ་མ་བྱས། དེའི་ནང་ནས་སུ་རེད་ཟེར་ལབ་ཡོང་དུས་ད། བདག་པོས་གཞན་གཅེས་དགོན་པའི་སྤྱན་སྔ་བ། ད་ནི་ང་ཚོ་བོད་ལོག་དགོན་པ་ཕྱག་བཏབ་མཁན་གྱི་དགེ་བཤེས་སྤྱན་སྔ་བ་ཆེན་པོ། ཁོང་གིས་ད་དགེ་ཕྲུག་གི་ནང་ནས་གཙོ་བོ་གྲྭ་པ་རེད་བྱས་བྱས་ད་ཁོང་ཚོ་སྐུ་མཆེད་གསུམ་གྱི་ནང་ནས་ད་དཔེ་ཁྲིད་མང་ཆེ་བ་རེད་བྱས། སྤྱན་སྔ་བའི་སྐུ་མདུན་ལ་ཡང་དཔེ་ཁྲིད་ཞུས་བྱས་ལོ་ལ། འཕན་པོ་ལོག་དགོན་པ་ལ་སྤྱན་སྔ་བའི་སྐུ་མདུན་ལ་ཡང་དཔེ་ཁྲིད་ཞུས་བྱས། ཨ་ནི་སྟོད་ལུང་གི་དགེ་འདུན་ལ་གསོལ་སྟོན་དྲངས་པ་ལ་ལོག་དགོན་པའི་ཁྱི་ལ་ཡ། གི་ལྟོ་དེ་འདྲ་བལྟས་པ་ཡིན་ན་དེ་བསོད་ནམས་ཆེ་གི་རེད་ཟེར་ལབ་དུས་ད་གཅིག་བླ་མའི་བ་སྤུའི་བུ་ག་ཆགས་དུས་གཅིག་གཞན་དག་ཆགས་དུས་དེ་གནས་ཚུལ་ཁག་ཁག་ཆགས་བསྡད་ཡོད། དཔེར་ན་ཁྱེད་རང་ཚོ་ངོས་ནས་ཆ་མཚོན་པ་ཡིན་ན་ཡང་། རྒན་ལགས་ལ་ཡང་གཅིག་ཕུལ་ཡག་ཅིག་དང་རྒན་ལགས་ལ་ཡང་གཅིག་ན་བཟའ་རེད་ཞལ་ལག་རེད་དེ་འདྲ་གི་ཐོག་ནས་གཅིག་ཕུལ་ཡག་བྱུང་དུས་ཡག་པོ་ཞེ་པོ་ཅིག་རེད་དེ། དེ་གནང་རྩིས་ཡོད་རེད་བསྟན་བཞིན་པའི་ཁོ་གཉིས་འདི་ད་དེ་འདྲ་འདྲ་མེད་འགྲོ་བསམ་ཤར་ཏེ་ད་ཁོ་གཉིས་གཉིས་བླ་མའི་བ་སྤུའི་བུ་ག་ཆགས། ད་དེ་ཡང་གནད་འགག་ཆེན་པོ་རེ་ཆགས་བསྡད་ཀྱི་ཡོད། བྱས་ཙང་ཁོ་བཤེས་གཉེན་བསྟེན་མ་ཤེས་དུས་དེ་ཚོའི་རྡོག་ཐོག་ལ་འགྲོ་གི་དེ་གཞན་དག་གིས་ཕར་གཡུག་ཡག་རྩིས་རྒྱག་གི་དུས་དེ་བཤེས་གཉེན་བསྟེན་ཁྱོན་ནས་ཤེས་ཀྱི་མེད། ད་ད་ལྟ་འདིའི་དགེ་བཤེས་སྟོད་ལུང་པ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན། བླ་མ་དགེ་བའི་བཤེས་གཉེན་གྱིས་ཁྱེད་ཡིན་ཕྱིར་ནས་ཞེས་དགོན་པས་ཁྱེད་ཡིན་ཕྱིར་ལོག་དགོན་པས་ཁྱེད་ཡིན་ཕྱིར་ནས་ཐམས་ཅད་ལོག་གང་བླ་མའི་རྣམ་སྤྲུལ་ལ་ཕར་བཏགས་ཡག་ཅིག་ཨ་ནི་སྤྲུལ་སྐུ་སྐྱབས་རིན་པོ་ཆེ་གིས་ཨ་ནི་སྐྱབས་ཆང་རིན་པོ་ཆེ་རེད་ཁོང་རྣམ་ཚོ་ཅིག་པའི་ཆིབས་རྟ་ཡིན་ཕྱིར་ནས་ཞེས་གང་ག་པས་བླ་མའི་ངོ་བོ་ལ་ཡར་བལྟས་རྗེས་ཆིབས་རྟ་ཕེབས་ནས་ཚུར་ཡོང་དུས་གཟིགས་རྒྱུའི་བར་ནས་པས་སྐུ་སྒུག་བྱས་བསྡད་ཡོད་གསུངས་འདྲ། ད་དེ་འདྲའི་གི་བཤེས་གཉེན་དེ་ཚོ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་བཞིན་དེ་ཞུ་གི་ཡོད་རེད་པ། ད་འོ་ད་དེ་སུ་ཞིག་རེད། ད་དགེ་བཤེས་སྟོད་ལུང་པ་ཆེན་པོ་དེ་སྟོད་ལུང་གི་ནང་ལ་འཁྲུངས་པ་རེད། ད་སྟོད་ལུང་འདི་ག་བ་ར་ཡིན་ན་ངས་ད་ལྟ་ཧ་གོ་མ་སོང་། ད་སྔོན་མ་གི་མིང་འབོད་སྟངས་དེ་རེད། སྟོད་ལུང་ལྕང་མ་ཅན་ཟེར། དེ་ངོ་ཤེས་ཡོད་པས་ཡོད་ཀྱི་མ་རེད། དེ་སྔོན་མ་གི་མིང་མི་འགྲོ། ད་ལོ་ངོ་800 900 དེ་སྔ་རོལ་ལ་ཡར་བཏགས་ཏེ་ཡོད་གི་དེ་འདྲ་གི་མིང་ཆགས་བསྡད་ཀྱི་རེད་པ། སྟོད་ལུང་ལྕང་མ་ཅན་ལ་འཁྲུངས་པ་རེད། སྟོད་ལུང་པ་རིན་ཆེན་སྙིང་པོ། ད་གཞུག་གུ་མི་གའི་དང་པོ་དང་པོ་དེ་ག་རེ་ཟེར་ལབ་དུས་ད་མི་གའི་ས་སྐྱ་ལ་ཡང་ཟེར་གྱི་རེད། ད་ས་སྐྱ་ངོས་ལ་ཕར་དཔེ་ཁྲིད་ལ་བྱོན་བྱས། བླ་མ་སེང་གེ་སྒྲ་གཅན་དང་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ཡང་པཎ་ཆེན་འབུམ་ཕྲག་གསུམ་པ། འོ་ཁོང་གི་སློབ་མ་བྱས་བྱས་དཔེ་ཆ་ཤེས་བལྟས་ནས་ད་གཅིག་རྟགས་གསལ་རེད། དེ་ག་ནང་བཞིན་གྱི་གོ་བ་རེད། དེ་འདྲའི་གི་ཐོག་ནས་དཔེ་རྩིས་སྤུས་སྤྲོ་པོ་བྱས་བྱས་ཨ་ནི་གྲྭ་སྐོར་ལ་ག་ས་ག་ལ་ཕེབས། ཨ་ནི་གཞུག་གུ་གཞུག་གུ་ལ་ཡང་མི་གའི་སྟོད་ལུང་ལ་ཡང་ཐང་མ་དགོན་ཟེར། ད་ཕལ་ཆེར་དགུང་ལོ་20 30དེའི་སྐུ་ཐོག་མེད་འགྲོ། བོད་དབུས་གཙང་ཐམས་ཅད་ནས་གང་ག་ནས་མཁས་པའི་དབང་པོ་གང་ག་མཁས་པ་གང་ག་ཚོ་དེ་འདྲ་ཞུས་མི་གའི་སྟོད་ལུང་ཐང་མ་དགོན་ལ་ཡང་ད་དེ་རིང་ཁ་སང་ནས་ང་ཚོ་བགྲོ་གླེང་གི་སོ་ཟེར་གྱི་རེད་པས། ཅིག་དེ་འདྲ་སྦྱང་དགོས་བཅུག་གི་སོ་ཞེས་དེ་འདྲ་ཚོགས་ནས་ད་དེ་འདྲ་ཐེངས་མ་མང་པོ་ཚོགས་འདུག་རྟགས་གསལ་གཏོང་རེས་བརྒྱབ་ནས་ཞེ་པོ་ཅིག་དཔེ་འཆད་ཉན་དཔེ་ཧེར་པོ་ཞེ་པོ་བྱུང་། ད་དེ་འདྲའི་གི་ཐེངས་མ་མང་པོ་ཚོགས་དུས་སྟོད་ལུང་ཐང་མ་དགོན་ལ་ད་དབུས་གཙང་ཐམས་ཅད་ཀྱི་པཎ་ཆེན་ཐམས་ཅད་ལ་གང་ག་གདན་འདྲེན་ཞུས་བྱས་དེ་འདྲའི་གི་ཐོག་ནས་ད་རྩོད་པ་བརྩད་བྱས་ད་དེའི་དཀྱིལ་ནས་སྟོད་ལུང་པ་རིན་ཆེན་སྙིང་པོ་ཁོ་རང་དཔེ་རྩོད་པའི་ཁྱུ་མཆོག་འདྲ་པོ་ཅིག་ཆགས་ཤག་ད་དེ་རྩོད་པ་ཞེ་པོ་ཅིག་བརྩད་དུས་ད་ང་ཚོ་ད་ལྟ་དགོངས་པ་ཀློག་རྒྱ་ཡོད་རེད་པ། དགོངས་པ་ཀློག་རྒྱ་འོ་ཁོང་གིས་ཨ་ནི་གསན་འདུག་ད་སྟོད་ལུང་རིན་ཆེན་སྙིང་པོ་མི་གའི་ཁོ་རང་གི་ཅིག་ཕ་གི་ད་སྐབས་དེ་དུས་ཀྱི་ཅིག་དགེ་འདུན་མ་ལ་ཞལ་ལག་ཕུལ་ཡ་ཡིན་ནའི་འགྲིག་གི་འདུག་སྐུ་འགྱེད་ཕུལ་ཡ་ཡིན་ནའི་འགྲིག་གི་འདུག་ཕར་ཚུར་ཅིག་གདན་ཞུ་བྱེད་ཡ་འདྲ་ཡིན་ནའི་འགྲིག་གི་འདུག་དེ་གའི་ཐམས་ཅད་ལ་གང་ག་སྟོད་ལུང་པ་རིན་ཆེན་སྙིང་པོ་དགེ་བཤེས་སྟོད་ལུང་པ་ཁོ་རང་གི་དཔེ་འགན་སོགས་ཅིག་འཁྱེར་བྱས་ཨ་ནི་མི་གའི་ཁོ་རང་གི་ཕྱག་བཏབ་བྱས་སྟོད་ལུང་ཐང་མ་དགོན་ལ་ཡ། ད་བགྲོ་གླེང་མང་པོ་ཚོགས་ནས་མི་སྟོང་ཕྲག་མང་པོ་འཛོམས་བྱས་དེ་འདྲའི་གི་ཐོག་ནས་བགྲོ་གླེང་ལོ་རེ་རེ་ཐེངས་མ་གཉིས་ཙམ་གཉིས་ཙམ་དེ་འདྲའི་ཚོགས་ནས་ལོ་མང་པོ་ཐུག་ཕེབས་འདུག་འཆད་ཉན་ཞེ་པོ་ཅིག་ཕེབས་ཐུབ་ཀྱི་ཡོད་རེད། ད་གཞུག་གུ་དེ་འདི་དགོངས་པ་ཀློག་རྒྱ་ཟེར་ཡག་གི་ད་དེ་འདྲའི་གི་ཅིག་བླ་མ་རྩ་ཆེན་པོ་ཞེ་པོ་ཅིག་དགའ་ལྡན་པའི་དགེ་བའི་བཤེས་རྩ་ཆེན་པོ་ཞེ་པོ་བྱུང་བ་རེད། འོ་ཁོང་གིས་གསན་འདུག་གོ། ད་ཁོང་གིས་གསན་དུས་ད་ཁོ་བརྟག་དཔྱད་ཅིག་བྱེད་དུས་ད་རྩོད་པ་ནི་ཞེ་པོ་ཅིག་ཕེབས་ཐུབ་ཀྱི་འདུག་གཙང་ཕྱོགས་སྐབས་དེ་དུས་ཀྱི་གཙང་ཕྱོགས་ཀྱི་ཅིག་པཎྜི་ཏ་བསམ་གྱིས་མི་ཁྱབ་པ་དེ་གའི་དུ་བ་ཕེབས་ཐུབ་ཀྱི་རེད། མཁས་པ་དེ་འགྲོ་ཆོག་འདི་འཕན་པོའི་ནང་དང་མལ་གྲོ་ངོགས་ཡོད་དུས་དེ་ཚོ་གང་ག་ཕེབས་ཡོང་གི། ཁམས་ཕྱོགས་ནང་དུ་ནི་ཕེབས་ཡོང་། རྭ་སྒྲེང་ངོགས་དེ་གའི་ཚོས་འཛོམས་ཡོང་ཆེ། ཨ་ནི་སྟོད་ལུང་ནང་དེ་གའི་འཛོམས་བྱས་དེ་བྱས་དུས་ད་རྩོད་པ་དཔེ་དངོས་གནས་དཔེ་ཁྱོན་ནས་ད་རྟགས་གསལ་གསར་པ་རིགས་ལམ་གསར་པ་གོ་བ་གསར་པ་ཞེ་པོ་ཅིག་རག་བསྡད་ཀྱི་རེད། རེད་དེ་ད་ཅིག་ཕ་གིའི་ཤེས་རྒྱུད་འདུལ་སྟངས་ཀྱི་ཐོག་ལ་ལག་ལེན་འདི་བཀལ་བ་རེད། ཤེས་རྒྱུད་རིམ་པ་འདི་བསྡུས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ཕ་གིའི་ས་བོན་འདི་བསྒྲུབས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཉེ་བ་འདིར་བྱོན་འདི་ཞིབ་རང་ཡོང་གི་མེད་པ་འདྲ། དེ་ཆེད་དུ་ད་དགོངས་པ་ཀློག་རྒྱ་ཏོག་ཙམ་ཅིག་ད་སྟོད་ལུང་པ་རིན་ཆེན་སྙིང་པོ་ཡོད་སའི་སྐུ་མདུན་ལ་ཡང་འདི་བྱས་བསྡད་པའི་སྐུ་མདུན་ལ་ཡང་ནི་ཁོ་རང་གིས་ཅིག་བཀའ་མོལ་གསུངས་འདུག་གོ། འདྲ་ཞིག་བཀའ་མོལ་འདི་གསུངས་འདུག་གོ། དེ་བོད་དབུས་གཙང་གི་སྟོན་ཆེན་འདི་ཙམ་ཞིག་ཉིན་རེ་བཞིན་ཚོགས་ནས་ཆེད་དེ། བོད་དབུས་གཙང་ཁུལ་གྱི་སྟོན་པ་ཆེན་པོ་འདི་ཙམ་ཞིག་ཉིན་རེ་བཞིན་དུ་ཚོགས་ནས། མར་འཁོར་བ་སྤོང་ལུགས་དང་ཡར་ཐར་པ་སྒྲུབ་ལུགས་ཀྱི་ཆོས་ཚིག་གཅིག་མེད་པར་ཀླད་པ་གས་གས་བ་ལང་དཀར་སེར་ལ་རྩོད་པ་འདི་ཡི་བྱུ་རུ་ཆེ་ཆེ། ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ལུགས་དང་ཤེས་རྒྱུད་འདུལ་སྟངས་སྐོར་གྱི་ཁྱོན་ནས་ཡོད་མ་རེད། ད་ཁྱོན་ནས་དཔེ་ད་ཀླད་པ་གས་གས་མགོ་ཤག་ཤག་དཔེ་ད་བ་ལང་དཀར་སེར་སྐོར་ད་རྣམ་འགྲེལ་སྐོར་ད་ཟེར་ཟེར་གྱི་ཡོད་རེད་ད། ནས་བཏང་ཅི་ད་དེ་དཔེ་ད་སྐྱོན་རེད་བ། བྱུ་རུ་རེད་བ། ལྟས་ངན་རེད་བ་ཤ་ནས། ད་དཔེ་ཁྱོན་ནས་ས་རྒྱབ་རེད་ཤ་ནས། ད་དེ་འདྲ་ཅིག་མ་གཏོགས་བྱེད་ཡ་ཁྱོན་ནས་ཡོད་མ། ད་འདི་འདྲའི་གི་མཁས་པ་ཆེན་པོ་དེ་གའི་ཚོགས་བསྡད་པའི་སྐབས་ལ་དངོས་གནས་བྱས་ན་གཅིག་སྤུས་དག་པོ་བྱེད་ཡ་ཡོད་རེད་པ། དཔེར་ན་ལོ་གཅིག་གཅིག་ལ་ཡ་ཐེ་ལེན་སྤྲད་ན་གཅིག་ལ་ཡ་ག་རེ་གཅིག་ལ་ཡ་དགེ་སློང་ག་ཚོད་ས་ཁྲི་ག་ཚོད་ས་ཅིག་འཛོམས་རེད། ཁྲི་10ལྷག་ཙམ་ན་ཅིག་ཡིན་པའི་ད་དེ་འདྲ་ཅིག་འཛོམས་བྱས་ནི་སྨྱུང་གནས་ཚོགས་རེད་ཤག་ད། སྨྱུང་གནས་དེ་ང་ཚོའི་དུ་བ་སྤོ་བ་མོ་དེ་འདྲ་གི་ཚོགས་དེ་གི་རེད། ད་མ་གཞི་དེ་ཡག་པོ་དེ་ཞིབ་ཞིབ་རེད་པ་ད། ད་དེ་དུས་ད་དངོས་གནས་བྱས་ན་བྱང་ཆུབ་སེམས་སྐོར་དང་སྟོང་ཉིད་ལྟ་བའི་སྐོར་ལ་ཅིག་འགྲེལ་བཤད་རྒྱབ་སྔགས་ཡོད་པ་ཅིག་བྱས་བྱས་བསྟན་པའི་དངོས་གནས་ཀྱི་ཕ་གི་ཅིག་ད། ཟབ་གནད་ཁྱད་པར་ཅན་དེ་གི་མར་བཀྲམ་བྱས་ཅིག་བྱེད་ཀྱི་ན། དེ་ད་ཁ་གྲངས་བཤད་འདི་ད་ཧ་ལས་པ་ལྟ་བུ་ད་ཁ་གྲངས་ཡོད་རེད། དེ་འདྲ་ཅིག་ག་ནས་མཐོང་བ་ཡིན་ན་བསམ་ཚུལ་གྲྭ་པ་དེ་འདྲས་འཛམ་བུ་གླིང་འདི་སྒང་། དེ་ཕྱི་སྟོན་པ་ཀུན་གྱི་རྗེས་འཇུག་ད་དུང་འདི་གི་ཚེ་བསྡད་ཤེས་པ་བསམ་ཚུལ་ཅིག་དཔེ་སེ་ཁྱེར་རེ་དཔེ་ཐང་འཁོར་ཕར་ཁྱབ་འགྲོ་ཡ། ད་དེ་འདྲའི་གི་དཔེ་ཤུགས་ཆེན་པོ་ཞིག་རེད། ཨ་ནི་ཡིན་ནའི་ཅིག་བལྟས་དེ་དུས་དུ་སྐྱོ་པོ་ཞིག་ང་ཡི་དེ་དུས་དུ་པར་མཐོང་སོང་། པར་མཐོང་དུས་ད་ཧང་སངས་སོང་། ཡག་པོ་རེད་བསམ་ཞིག་དཔེ་ཡག་པོ་རེད་བསམ་སོང་། ད་ནི་གཞུག་གུ་དེ་འདི་བྱས་རུ་ཕ་གི་བྱས་སུ་ད་ཧང་སངས་ཅིག་ད་དེ་ག་རེ་རེད་བསམ་སོང་ཅིག་ཨ་ནི་དེ་འདྲས་ཞིག་མ་གཏོགས་ཅིག་གལ་མི་འདུག་བ། ད་ཁོང་ཚོ་གང་ག་ག་རེ་ཟེར་ལབ་དུས་དུ་ཐར་པ་སྒྲུབ་ལུགས་དང་ཐམས་ཅད་མཁྱེན་པ་སྒྲུབ་ལུགས་སྐོར་བཀའ་མོལ་ཁྱོན་ནས་མེད་པ་བྱས། ད་བ་ལང་དཀར་ཟས་དེ་འདྲའི་སྐོར་དཔེ་ཀླད་པ་གས་གས་བུ་དུ་སྒོ་རྒྱག་གི་དེ་སྐྱོན་རེད་ཅེས་ད་དེ་གསུངས་པར་དགོངས་པ་ལོག་སྐྱེ། ད་དེ་ཕར་བྱས་ཚུར་བྱས་ཕར་བྱས་ཚུར་བྱས་བྱེད་འདུག་ད་སྟོད་ལུང་པ་རིན་ཆེན་སྙིང་པོ་ཁོ་རང་གིས་དགེ་བཤེས་སྟོད་ལུང་པ་ཁོ་རང་གི་སྙན་ཆ་ནང་དེ་གསན་འདུག་གོ། དགེ་ཕྲུག་དེ་འདྲས་ད་དེ་འདྲས་དེ་བྱས་ད་གསན་གྱི་རེད་པ། དཔེར་ན་ངའི་སོ་གཅིག་གིས་ད་འདི་དགའ་ལྡན་ལ་ཡར་གྲ་སྒྲིག་རེ་བྱས་བྱས་སེ་འབྲས་དགེ་གསུམ་ཀ་ལ་ཡར་གདན་འདྲེན་ཞུས་ཅིག་ཚོགས་བྱས་ཨ་ནི་གཞུག་གུ་ཏུ་སེ་རའི་རྒན་གཅིག་དང་འབྲས་སྤུངས་རྒན་གཅིག་འདྲས་གསུངས་པ་རེད་ཟེར་ཞུས་ན་ཁྱེད་རང་ཚོ་ཨ་མཆོག་ནང་དང་དེ་ཚོ་གང་ག་བྱས་ན་ངའི་ཨ་མཆོག་ནང་ག་ས་ག་ས་ནས་གོ་ཡོང་གི་རེད་པ་ད། ད་ནི་སྟོད་ལུང་རིན་ཆེན་སྙིང་པོ་ཁོ་རང་གོ་བ་རེད། དང་པོ་དེ་གོ་དུས་ཐོག་ཏོག་ཙམ་མ་སྐྱིད་པ་རེ་ཏིག་ཆགས་འདུག་གོ། ད་ཆོས་ག་རེ་རེད་བསམ་སོང་ཞིག་ང་ཚོ་འདི་སངས་རྒྱས་ཀྱི་བསྟན་པའི་བསྟན་རྒྱུན་ལ་དམིགས་ནས་ད་བསླབ་པ་སློབ་གཉེར་རྒྱག་སྟངས་སྐོར་བྱས་འདི་ཚོགས་བསྡད་ཀྱི་ཡོད་རེད། དེ་འགྲོ་སོང་བཏང་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་ཁོ་རང་ནི་འདུལ་བ་ཁྱོན་ནས་ཕེབས་ཀྱི་ཡོད་མ་རེད། ད་ཆོས་ག་རེ་རེད་བསམ་སོང་འདི་ཁ་བཏང་གི་བསྟན། ཡིན་ནའི་བློ་ཁ་ནང་དུ་མར་ལྷོད་ལྷོད་བྱས་མར་ཕབ་བྱས་བསམ་བློ་ཞིག་བཏང་དུས་ད་ག་རང་ཆགས་འདུག་ག་ད་ག་རང་། ད་དངོས་གནས་ཅིག་ཟླ་ཉིན་ཚོགས་པ་རེད། གཞེས་ནིང་ལོ་ཚོགས་པ་རེད། དགུན་ཉིན་ལོ་ཚོགས་པ་རེད། ད་ལོ་ཚོགས་པ་རེད་དེ། ཤེས་རྒྱུད་ག་འདྲ་ཞིག་འདུག་གི་འདུག་སེམས་འདུལ་སྟངས་ཀྱི་རིམ་པའི་ཐོག་ལ་ཡང་གོ་བ་གསར་པ་ཅིག་ག་རེ་འདུག་དགོངས་པ་ཕི་ནས་ཕེབས་མཁན་དེ་ཚོ་གཞེས་ནིང་ལོ་ཕེབས་མཁན་ལས་ད་ལོ་ཕེབས་མཁན་དེ་ཚོ་ཕ་གི་ཅིག་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་རེད། དེ་ཚོ་དྲག་ཕྱིན་འདུག་གས། ང་ཚོའི་དགོན་པའི་ནང་ནས་ཕར་འགྲོ་རྗེས་ཕ་གི་རྟགས་གསལ་བཏང་རྗེས་ཅིག་བྱེད་མཁན་དེ་ཚོ་དྲག་རེ་གས་ཕྱིན་འདུག་གས། ཡག་རེ་གས་ཆགས་འདུག་གས། ག་འདྲ་ཆགས་འདུག་ཨོ་དེ་དགོངས་པ་ལོག་སྐྱེལ་གྱི་ཟེར་ཡ་དེ་མ་རེད་ཟེར་ཡ་ཁྱོན་ནས་མི་འདུག་ག་ཤེས་རྒྱུད་འདུལ་ཡག་ལ་ཁྱོན་ནས་མ་ཕན་པར་ཞིག་གིས་ནི་བ་ལང་དཀར་ཟས་ཆོས་ཅན་ལ་བཙུགས་བྱས་མགོ་གས་གས་ལས་པ་རྒྱག་དེ་ཆོས་ཁྱོན་ནས་མི་འདུག་ཟེར་ནས་རྩོད་པ་རྒྱག་ཨོ་དེ་འདྲ་པོ་འདུག་ག་ཟེར། ད་སེམས་ལ་ཤེའུ་ཅིག་ཐེབས་འདུག་ག་དེ་ཐེབས་དུས་ད་ནི་ཁོ་རང་གི་སེམས་གཏིང་གཏིང་མི་ནས་དེ་སྔོན་ཉིད་ལ་དེ་འདྲས་ཅིག་ཤེས་རྒྱུད་འདུལ་ཡག་དེ་འདྲས་སྐོར་བཀའ་མོལ་ཞུ་རང་ཡོད་ས་མ་རེད། ད་རྟགས་གསལ་གཏོང་ཡག་དེ་རྩད་གཅོད་གཏོང་ཡག་ཁོ་རང་མ་རྟགས་གསལ་གཏོང་ཡག་ཁོ་རང་ཤེས་ཀྱི་རེད་ཤེས་མ་རེད། ད་ང་ཚོ་དཔེ་ཆ་ང་ཚོ་ཆུང་ཆུང་སྒང་ལ་མང་ཆེ་ད་ག་རེད་པ། ད་དངོས་གནས་ཅིག་ཆོས་གཤའ་མ་ཅིག་བྱེད་དགོས་ཀྱི་འདུག་དགོངས་འདུག་ད་དུ་ཤ་ད་དངོས་གནས་འགྲིག་མ་སོང་། ཨ་ནི་ཁོ་རང་ཁོ་རང་གི་ཚུལ་ཅིག་བསྐོར་བྱས་ཁོ་རང་ལ་ཅིག་ལྟ་དུས་དུ་བ་ལས་ཤེས་རྒྱུད་ཕྲ་རུ་ཁྱོན་ནས་ཕྱིན་བསྡད་ཡོད་མ་རེད། ད་ལབ་རྒྱུ་ནི་དཔེ་རེ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ཤེས་ཡོན་གྱི་ཐོག་ནས་བསམ་བློ་བཏང་དུས་དུ་དཔེ་ཉི་མ་རེ་རེ་བཞིན་ནས་འཕེལ་བྱས་ཧ་ལས་པ་ལྟ་བུའི་དཔེ་སྟོབས་ཆེན་པོ་ཅིག་ད་ཆགས་ཐུབ་ཀྱི་ཡོད་རེད། ཡིན་ན་ད་ཤེས་རྒྱུད་འདུལ་ཡག་གི་ཐོག་ལ་ད་དཔེ་ཁྱོན་ནས་དངོས་གནས་དཔེ་ད་ཁ་ཚ་ཚ་བྱས་ད་ཉོན་མོངས་སྤུ་རྩེ་བྱས་ད་ཁྲིད་ཐུབ་ཐུབ་ཡོད་མ་རེད། དེ་ནས་ཅན་ཅན་པ་ཞེ་པོ་ཅིག་སིལ་ནས་ད་ག་འདྲ་རེ་བྱེད་དགོས་ན་དགོངས་འདུག་ད་ཁོ་རང་འདུག་སེ་མ་དགོངས་པ་བཞེས་བསྡད་པའི་ཁ་ཐུག་ལ་གླེང་ཡོང་དུས་ད་ཅིག་བླ་མ་གཅིག་གཅིག་སྐུ་མདུན་ལ་དཔེ་ཆ་བཅར་བ་ནས་ལ་དེའི་སྐུ་མདུན་ལ་ངས་དཔེ་ཁྲིད་འདི་གང་ག་ཞུས་ཚར་ཡིན། ཨ་ནི་དོགས་གཅོད་བྱས་ད་དེ་གའི་གང་ག་ནས་ད་ཁོ་རང་མཁས་པ་ཆེན་པོ་ཞེ་པོ་རེད་པ། ད་མི་ཚོས་ཐོས་པ་ཟེར་མཁན་མི་འདུག་ད་དངོས་གནས་ཅིག་ཤེས་རྒྱུད་འདུལ་སྟངས་ཀྱི་ཐོག་ལ་ཡ་ད་ཅིག་ཆོས་ཁྲིད་ཅིག་དཔེ་ཆ་ཁྲིད་ཅིག་བྱས་ད་བོད་ལ་ཨེ་ཡོད་མེད་ཡོད་ག་འདྲ་ཞིག་ན། ད་ང་བོད་ལ་ཅིག་འདུག་ཡ་འཕན་པོའི་ནང་འདུག་ཡ་དེ་ཚོ་གང་ག་ལ་རྩད་གཅོད་བཏང་བྱས་ད་དུས་ཐོག་བཀའ་གདམས་དགེ་བའི་བཤེས་གཉེན་མང་ཆེ་ཅིག་འཕན་པོ་རྭ་སྒྲེང་མལ་གྲོ། ད་འདི་འཕན་པོ་ནས་ནས་ཡར་འདུག་སེ་རྭ་སྒྲེང་སྐོར་ལ་ཡར་འཁོར་བྱས་ནས་མལ་གྲོ་ནས་ནས་ཅིག་འདུག་སེ་མར་འཁོར་བསྡད་ཡོད་རེད་པ། ཕར་ལྷོ་ངོས་དང་དུ་བ་དམིགས་བསལ་འཁོར་ནས་གོ་ཡ་མེད་དུ་འཇུག་ས་རེད། ཆུ་ཤུལ་ངོས་དུ་བ་དེ་དེ་ཡིན་དུ་ཡང་འཁོར་ནས་གོ་ཡ་ཟེར་མཁན་མེད་དུས། ད་འདི་འཕན་པོའི་དེ་ནས་ཡར་ཅིག་རྭ་སྒྲེང་ཆེ་ཆེ་འདུག་སེ་མར་འཁོར་དུ་འཇུག་ས་ཅིག་འོ་དེ་འདྲ་སུ་དུ་ལུང་ཤུལ་གཅིག་ནང་ལ་ཡོད་པའི་སུ་ཞིག་ད་ཁོ་རང་དངོས་གནས་ཤེས་རྒྱུད་དུ་སེམས་ལ་ཐེབས་འདུག་ག་ད་དེ་ང་ཚོ་སེམས་ལ་བཞག་དགོས། ད་དགེ་བཤེས་སྟོད་ལུང་པ་ཆེན་པོ། ད་དངོས་གནས་གཅིག་ལོ་ནས་ག་ལ་གང་ཚ་ཅིག་སླེབས་ཚར་རེད། སློབ་གཉེར་རྒྱབ་པའི་སྐད་ཆ་རེད་དེ་ཤེས་རྒྱུད་ལ་ཁྱོན་ནས་ཕན་མ་སོང་། ད་ག་འདྲ་རེ་བྱེད་དགོས་ན་བསམ་བྱས་དགོངས་བྱས་དེ་བྱེད་དུས་ད་ཨ་ནི་ད་འཕན་པོའི་ནང་ལ་ཡར་ཡོང་བྱས་དགེ་བཤེས་པོ་ཏོ་པོ་ཏོ་ཁོ་ན་རྩད་བཅད་རྩིས་བཏང་བྱས། ད་ཡར་འཕན་པོའི་ནང་དུ་ཡར་ཡོང་དེ་འདྲ་བྱེད་དུས་ད་དགེ་བཤེས་པོ་ཏོ་པ་སྐུ་མདུན་དུ་བ་ལས་བྱ། ཨ་ནི་ཁ་ཤས་དུ་བ་ཕར་ཚུར་སྐད་ཆ་ཡི་དྲིས་གཅིག་བྱེད་དུས་ད་ལོ་དགོན་པ་ལ་ཕྱིན་ན་ཡག་པོ་ཞེ་པོ་ཅིག་རེད། ཨ་ནི་ལོ་དགོན་པ་ལ་སུ་ཡོད་རེད་ཟེར་ན་འདི་ལོ་དགོན་པ་ལ་ཡ་དགེ་བཤེས་པོ་ཏོ་པ་ཆེན་པོའི་ད་གཅུང་པོ། དགེ་བཤེས་སྤྱན་སྔ་བ་ཆེན་པོ། དྭགས་པོའི་ཞལ་ཆེམས་དགོན་པའི་སྤྱན་སྔ་བ་ཟེར་འདུག་པ་དེ་དེར་དགེ་བཤེས་སྤྱན་སྔ་བ་ཆེན་པོ་ཡི་གེ་བཞུགས་དུས་ད་ཁྱེད་རང་ཤེས་རྒྱུད་འདུལ་དགོས་ཀྱི་ཡོད་ན་སྤྱན་སྔ་བ་ཆེན་པོ་སྐུ་མདུན་ལ་བཅར་དགོས་རེད་ཟེར་ནས། སྤྱན་སྔ་བ་ཆེན་པོ་སྐུ་མདུན་ལ་བཅར་དགོས་རེད་ཟེར་ནས་དེ་ཞུས་འདུག་ཨ་ནི་དཔེ་སྟོད་ལུང་ནས་ཡ་དཔེ་མི་ནས་དགོངས་པ་གཙང་ཤུགས་སུ་དཔེ་སྐྱིད་སྡུག་དཔེ་གང་ག་དཔེ་ཤག་ནང་ལ་ཡོད་པ་དེ་གང་ཆ་ཚང་ཕར་བཙོང་། དགེ་ཕྲུག་དེ་གས་གཅིག་གཅིག་ལ་ཕར་རྒྱུག་ཡར་ཡར་རྒྱུག་མར་མར་རྒྱུག་བྱས་ནས་དཔེ་གཏོར། འདི་དགོན་པ་ལ་མི་གཅིག་ཕྱི་མོ་སོང་ད་པེ་ཅིང་འདྲ་ཁ་ཤས་ཡོད་དེ་གས་ད་ག་རང་འཇགས་བཞག་ཨ་ནི་ཁོ་རང་དཔེ་ཨ་ཅོ་ནང་བཞིན་ད་དཔེ་མཐོང་ཡོང་། སྔ་མོའི་མི་དེ་ཚོ་ཨ་མོ་ཐག་ཆོད་པ་ལ་དཔེ་འདུག་མཐོང་འདུག་མི་ནི་ཡར་རྩད་གཅོད་དང་ལས་སུ་ངོ་ཐོག་ནས་རྩད་གཅོད་གཏོང་གི་གཏོང་གི་གཏོང་གི་ཡོད། ཨ་ནི་ཡི་གེ་ལོ་དགོན་པ་ལ་ད་དགེ་བཤེས་སྤྱན་སྔ་བ་ཆེན་པོ་བཞུགས་འདུག་ཟེར། ལོ་དགོན་པ་ལ་བཅར་ཤག་ད་ལོ་དགོན་པ་ལ་བཅར་དུས་ད་དགེ་བཤེས་སྤྱན་སྔ་བ་ཆེན་པོའི་སྐུ་མདུན་ལ་ཡ་དང་པོ་ཁོ་རང་གི་ཕྱག་གསུམ་བཙལ་བྱས། དགེ་བཤེས་སྤྱན་སྔ་བ་ཆེན་པོས་དགེ་བཤེས་སྤྱན་སྔ་བ་ཆེན་པོས་སྟོད་ལུང་པ་རིན་ཆེན་སྙིང་པོ་དེ་མ་འོངས་པ་ན་བཀའ་གདམས་དགེ་བའི་བཤེས་གཉེན་དཔེ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ལ་འགྱུར་རྒྱུ་ཡིན་པ་དེ་མངོན་ཤེས་ཀྱི་ཐོག་ནས་གཟིགས་ཀྱི་ཡོད་ས་རེད། ད་མི་ཕ་བླ་མ་དང་དེ་འདྲ་གི་ལུང་བསྟན་ཡོད་ཀྱི་རེད་བ། ཕ་གིའི་ཁོ་རང་གི་གཟིམ་ཤག་ནང་ལ་ཡ། ད་རང་ཞོགས་པ་ནས་བྱས་ཁོང་ཚོ་དགེ་ཕྲུག་ཚོ་ལ་ལབ་ཀྱི་ཡོད། ད་དེ་དེ་རིང་དེ་བསྟན་ཞིག་སྐྱོབ་ཨ། འགྲུལ་པ་གལ་ཆེན་ཞེ་པོ་ཅིག་བཀའ་གདམས་བསྟན་པའི་བདག་པོ་ཕེབས་ཀྱི་ད་དེ་རིང་། ཁོ་རང་ཚོ་བཀའ་གདམས་བསྟན་པའི་བདག་པོ་ཕེབས་ཀྱི་ཟེར་ལབ་འདོད་དུ་ཨ་ནི་ པོ་ཏོ་བས་ཕེབས་མཁན་རེད་པས། ཡང་མིན་ན་འབྲོམ་སྟོན་པས་ཕེབས་མཁན་རེད་པས། ད་ཁྱེད་ཚོ་རྫུན་རྩད་གཅོད་བཏང་མ་ད་འདི་གདན་ཞུ་རྒྱོབ་ད་འགྲིག་རེད། ད་དོན་དུ་བ་སྐུ་ཞབས་གྱོང་དགོས་རེད་ད། ན་བཟའ་རྫིག་པོ་མཆོད་དེ་འདུག་པའི་དགེ་བཤེས་ཀྱི་སོ་ཕར་བལྟས་ན་མཁས་པའི་ཉམས་ཞེ་པོ་ཅིག་ཡོད་དེ་འདུག་ཨ་ནི་དགེ་བཤེས་སྤྱན་སྔ་བ་ཆེན་པོ་སྐུ་མདུན་ལ་ཡར་བཅར་བྱས་ཨ་ནི་སྟོད་ལུང་པ་ཁོ་རང་གི་པའི་གསལ་བྱེད་འདི་འདི་ཕར་ཞུས་འདུག་ངས་མི་ལ་འདྲེ་ཟེར་གྱི་ཡོད། ད་སྟོད་ལུང་པ་རང་འདྲ་ཟེར་གྱི་མ་རེད་པ། རིན་ཆེན་སྙིང་པོ་ཞེས་འདུག་ཞུ་གི་ཡོད། ཨ་ནི་པཎ་ཆེན་འདྲེ་འདྲེ་གཞིས་ཀ་རྩེ་ལ་འདྲེ་འདྲེ་ལྟ་ག་ཕྱིན་མིན་གཙང་ལ་ཡ། པཎ་ཆེན་མི་ཏྲ་གསུམ་པ་སྐུ་མདུན་ལ་གཏུགས་བྱས་པཎ་ཆེན་འདྲེ་བྱས་བསྡད་ཤོག་འདྲེ་བྱས་བསྡད་ཤོག་ད་ཡིན་ནའི་ཤེས་རྒྱུད་ཁྱོན་གཏུག་ཐུབ་ཀྱི་མི་འདུག་དེ་ནི་ཤུམ་ནི། དགེ་བཤེས་སྤྱན་སྔ་བ་ཆེན་པོ་ཐུགས་མཉེས་པོ་ཞེ་པོ་བྱུང་། ད་ཡིན་ནའི་ཁྱེད་རང་ངོ་ཤེས་པ་དེ་ཡག་པོ་ཞིག་རེད། ཨ་ནི་གསུངས་པ་རེད་ད། དགེ་བཤེས་མང་པོ་ཅིག་གིས་སོ་སོ་ངོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། སོ་སོ་ག་ལེ་དེ་མེད། ད་ཁྱེད་རང་ངོ་ཤེས་པ་དེ་ཡག་པོ་ཞེ་དྲག་རེད། ངོ་ཤེས་པ་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་རེད། ད་དེ་ཞལ་ལག་ཁང་ལ་མར་སྡོད་འོང་མ་འདི་དེ་སྔ་དེ་ཡར་སྡོད་གསུངས་པ་རེད། ཞལ་ལག་ཁང་དེ་སྡོད་འོང་མ་དེ་སྔ་དེ། ཨ་ནི་དགེ་བཤེས་སྟོད་ལུང་པ་ཆེན་པོས་ཅིག་གུས་གུས་ཞུམ་ཞུམ་རེ་གནང་བྱས་ཞལ་ལག་ཁང་ལ་མར་རང་སར་བསྟན་འདུག་ད། ཁྱོད་མཚན་ཉིད་པའི་སྐྱ་གྲིབ་ད་དུང་ཡལ་མི་འདུག་ཟེར། ད་དེ་ཧ་གོ་གི་ཡོད། མཚན་ཉིད་པའི་སྐྱ་གྲིབ་ད་དུང་ཡལ་མི་འདུག་མཚན་ཉིད་པའི་དྲི་མ། སྐྱག་རྫུན་ཤོད་ཀྱི་འདུག་ཨ་དེ་གཅིག་པུ། དེ་མིའི་དཀྱིལ་ལ་ཡོད་མདོག་མདོག་བྱེད་ཀྱི་འདུག་ཨ་དེ་ད་དུང་ཡལ་མི་འདུག་ཟེར་དྲི་མ། མ་ཟད་ཟད་བྱས་བྱས་འོ་དེ་དེ་ག་མེད་དུ་སོང་ད་དེ་ནས་ཁོང་ཅིག་ངོ་ཅིག་ཚ་ཤོས་དེ་ད་སའི་འོག་ལ་མར་འཛུལ་གི་མི་འདུག་སོང་བྱུང་འདུག་ད་ངོ་ཅིག་ཚ་ཤོས་དེ་ད་ཅིག་སའི་འོག་ལ་མར་འཛུལ་གི་མི་འདུག་སོང་ས། ཨ་ནི་དེ་ནས་ཅིག་དེ་བྱས་ཨ་ནི་པ་རུ་པ་རུ་ལ་ཡ་དགེ་བཤེས་སྟོད་ལུང་པ་ཆེན་པོ་རྟགས་གསལ་གྱི་དེ་དབྱིངས་རེ་ཞེ་པོ་ཅིག་ཡོད་དུས་ད། ཡིན་ནའི་མ་ཉམས་ལེན་སྐོར་འདྲ་གསུངས་དུས་ད་དེ་རྟགས་གསལ་ད་ནས་འདྲ་ཡར་གསུངས་དུས་དེ་ནས་གསུང་གི་ཅིག་ཞུ་གི་ཡོད་འདྲ་འདུག་ག་ནམ་རྒྱུན་ཆར་པ་ཡག་པོ་གསུངས་ས། ཡང་དགེ་བཤེས་སྤྱན་སྔ་བ་ཆེན་པོས་ངས་ཟེར་གྱི་ངོ་། མཚན་ཉིད་པའི་སྐྱ་གྲིབ་ད་དུང་ཡལ་མི་འདུག་ཟེར། ཡང་ངོ་ཅིག་ཚ་ཆེ། ད་དེ་གཙོ་གཙོ་དེ་དེར་ཤག་དགེ་བཤེས་སྟོད་ལུང་པ་ཆེན་པོའི་ཐུགས་དགོངས་པའི་ནང་ལ་ཡ་ད་མཁས་པ་ཆེན་པོ་ཞེ་པོ་ཅིག་ཧ་ལས་པ་ལྟ་བུ་ཞིག་རེད། འོ་དེ་ནས་ཀྱི་ང་མཁས་པ་ཡིན་བསམ་བསམ་ང་བསམ་བསམ་གྱི་གཅིག་ཕ་གི་གཅིག་ཡོད་རེད་པ། དེ་མ་བཅག་ཡག་གི་ཆེད་དུ། ཁྱོད་མཚན་ཉིད་པའི་ཕ་གི་ཅིག་ད་སྐྱོན་ཆ་ཅིག་ཤ་བོ་ཅིག་ཡོད་མདོག་མདོག་བྱེད་ཡ་ད་ཡང་མི་དཀྱིལ་རྩེད་པ་བྱེད་ཀྱི་འདུག་ཡག་སོང་རེད། སྐྲག་རྩིས་ཞུ་གི་འདུག་ཡག་སོང་འོ་དེ་ཚོ་བསྡད་ཤག་ཟེར་བྱས། ད་དེ་ནས་བྱས་ནས་དགེ་བཤེས་སྤྱན་སྔ་བ་ཆེན་པོ་སྐུ་མདུན་ལ་བཅར་བྱས་ད་ཞུ་གོ་པ་སྤུས་དག་པོ་ཞེ་པོ་ཅིག་ཧ་ལས་པ་ལྟ་བུ་ཅིག་ཆགས་སོང་བ་རེད། ད་ང་ཚོའི་འཕྲལ་གི་དེ་དགོངས་པ་ཡག་པོ་བཞེས་ཨ། སོ་སོ་ད་ལྟ་ཅིག་ད་ལྟ་བར་དུ་བལྟས་ཤོག་གི་དཔེ་ཆ་དེ་ད་ངས་རྒན་པ་ཚོ་རེད་གཞོན་པ་ཚོ་རེད་གང་ག་ལ་ཞུ་བསྡད་ཀྱི་ཡོད། གཞན་དག་གི་གཅིག་གི་སེམས་ཅན་དེ་དང་དེ་དང་བསྟན་པ་འགྲོ་བ་འདི་དང་དེ་ལ་ཕན་གྱི་ཡོད་རེད་ཕན་གྱི་ཡོད་མ་རེད་ཟེར་དེ་ཕར་བཞག་བྱས། སོ་སོ་རང་ཉིད་ཀྱི་དཔེ་ཅིག་ཤེས་རྒྱུད་འདུལ་ཡ་དེ་དེ་རིང་གི་དུས་ལ་ཕན་གྱི་འདུག་ཕན་གྱི་མི་འདུག་བལྟས་འདོད་ད་དེ་ག་ལ་དཀའ་པོ་ཆགས་མི་འདུག་ཞུ་བོ་དེ་དགེ་བཤེས་སྟོད་ལུང་པ་ཆེན་པོས་གསུང་གི་ཡོད། ང་འདི་འདྲས་ཀྱི་དཔེ་ཆོས་པ་རྣམ་དག་ཅིག་དང་དངོས་གནས་དཔེ་ཆོས་གཤའ་མ་བྱེད་མཁན། ཆོས་དངོས་གནས་འགོ་ཚུགས་མཁན་ང་རང་ང་རང་ངོ་ཤེས་པ་བཟོ་མཁན་དེ་དགོངས་པ་ལོག་རྒྱ་ཡིན་ཞེས་ནས་སྐྱབས་སུ་མཆི་ཞེས་དང་པོ་དང་པོ་དཔེ་སྡུག་པ་རེད་ཞེས་ནས་ད་དཔེ་ཞེ་པོ་ཅིག་ཁ་བཏང་མཁན་ཞུས་པ། བ་ལང་དཀར་ནག་སྒང་ལ་རྩོད་ཐུབ་མཁན་བྱས་སོང་འོ་ཁོ་ཡིན། ད་ཁོས་དེ་འདྲ་ཞིག་ལབ་ཤོར་ནས་ང་ད་དུང་འདུག་བསྡད་ཤོར། ཡ་དེ་དགེ་ཕྲུག་རུག་རུག་ཟེར་མ་དེ་དགེ་ཕྲུག་རུག་ཟེར་དེ་ནས་རྟགས་གསལ་བཏང་ནས་དཔེ་ས་ཁོལ་ནས་དཔེ་སྨྱོ་ནས་བསྡད་ཤོར། ད་ང་འདི་འདྲས་ཀྱི་དཔེ་ཆོས་རྣམ་དག་ཅིག་ངོ་བྱེད་ཐུབ་པ་དེ་དཔེ་ད་དགོངས་པ་ལོག་རྒྱ་བཀའ་དྲིན་གྱིས་ཡིན་ཞེས་བྱས་ད་ཞུ་གོ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཨ་ནི་ཞུ་གོ་འདི་ནས་ལོ་མང་པོ་བཞུགས་བྱས་དགེ་བཤེས་སྤྱན་སྔ་བ་ཆེན་པོ་སྐུ་མདུན་ལ་བློ་སྦྱོང་གི་ཁྲིད་དེ་གའི་ད་ལམ་རིམ་གྱི་གདམས་པ་དེ་གའི་གང་ག་ཞུས། ཨ་ནི་དགེ་བཤེས་སྤྱན་སྔ་བ་ཆེན་པོ་སྐུ་མདུན་ལ་བཟོ་ལྟ་གང་ག་ཆགས། ད་དཔེ་ཅིག་འདོད་པ་ལོངས་སྟོན་དེ་གའི་གང་ག་ཆགས་ཚར་ནས་ཨ་ནི་ཞུ་གོ་བཀའ་གདམས་དགེ་བའི་བཤེས་གཉེན་པའི་རི་བཙུགས་པ་ལྟ་བུ་ཅིག་ཆགས་ཚར་ནས་ཨ་ནི་དགེ་བཤེས་སྤྱན་སྔ་བ་ཆེན་པོས་རང་ཅག་སྟོད་ལུང་ལ་མར་བཏང་བ་རེད། ད་ཁྱེད་རང་མར་རང་ཅག་མར་སྟོད་ལུང་ནང་མར་རྒྱུགས། མི་གི་ཐང་མ་སྒོང་ལ་བསྡད་བྱས་ནས་འགྲོ་བ་སེམས་ཅན་ལ་ད་ལྟ་ངས་ཁྲིད་པ་ནང་བཞིན་ཁྲིད་ཤོག་ད་སྟོད་ལུང་འགྲོ་དོན་བྱེད་འགྲོ་དོན་བྱེད་འགྲོ་དོན་བྱེད་ག་ཅི་ག་ད་མི་གའི་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཁོ་རང་གི་དགེ་ཕྲུག་གི་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་གི་མཁན་པོའི་སུ་འདྲ་ཡོད་རེད་དེ། ད་དེ་ནང་ལ་ཡང་ད་ལྟ་དགེ་བཤེས་སྤྱན་སྔ་བ་ནང་བཞིན་གྱི་དཔེ་བྱང་ཆུབ་ཀྱི་སེམས་རེད། ཤེས་རྒྱུད་ལ་དངོས་གནས་ཀྱི་ཅིག་བཟོ་ལྟ་སྤྲད་ཡོད་མཁན། དེ་འདྲས་ཀྱི་ཅིག་བླ་མ་རྩ་ཆེན་པོ་ཅིག་སྟོད་ལུང་གི་ཐང་མ་སྒོང་རེད། དེ་འདྲས་མང་པོ་ཅིག་ནང་ལ་མེད་དུས། ཨ་ནི་མི་ནས་ཅིག་འབུལ་བ་དེ་འདྲས་ད་ཅིག་སྐུ་འགྱེད་ད་དེ་འདྲས་ཀ་ལར་དེ་གི་རྩེ་ཆུང་པོ་ནང་ལ་ཆ་ཚང་ལོང་གང་ག་བསགས་བྱས་ཨ་ནི་ཡི་ལོག་དགོན་པ་སྐྱེལ་གྱི་ཡོད་རེད། ཐ་ན་གཞན་པ་པ་ཤི་ན་གཏོར་མ་དཀོན་པོ་དེ་འདྲས་ཡར་སྒྲུག་བྱས་ཨ་ནི་ཞུ་བ་ལོག་དགོན་པའི་ཁྱེར་བསྡད་དགོས་ཟེར་བྱས། ད་སྐྱོ་ཤེས་དེ་ནི་སྣུམ་འཁོར་ད་བཤེས་གཉེན་བསྟེན་ཚུལ་གྱི་ཐོག་ལ་ཡ། ད་ང་གང་ག་བཟོ་མཁན་དགེ་བཤེས་སྤྱན་སྔ་བ་ཆེན་པོ་ལོག་དགོན་པ་ཡིན་ཟེར་ད། ད་ཤེའུ་ཅི་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་གང་གང་ལྟར་ད་མི་གི་སྐབས་དེ་དུས་ཀྱི་དགེ་བཤེས་སྟོད་ལུང་པ་ཆེན་པོས་ཕལ་ཆེར་སྟོད་ལུང་གི་ནང་ལ་ཡ་དེ་འདྲའི་བཏང་མྱོང་ཧ་ལམ་མེད་པ་ལྟ་བུ་ཞིག་གསུངས་པ་རེད་ད། ཡོད་ཚད་ཐམས་ཅད་ཡོད་ཚད་ཐམས་ཅད་ལོ་གང་ག་ཡ་ལོ་ལ་ཡ་མཁྱེན་དགོས་དེ་བྱས། ད་དོ་བ་ཅིག་ཞབས་བརྟན་བཤད་ཤོག་གི་དེ་འདྲའི་ཆོ་འཕྲུལ་སུ་འདྲ་ད་གཏོར་མ་དེ་འདྲ་ད་དེ་འདྲ་ཡོད་པ་ཡིན་ནའི་ལ་དེ་གའི་གང་ག་རྩ་རེ་ནང་དུ་བླུགས་བྱས་དཔེ་ཞུ་གོ། དགེ་ཕྲུག་ད་ད་དེ་འདྲ་བྱས་བྱས་དཔེ་ལོག་དགོན་པ་ཡ་སྐྱེལ། ད་བཤེས་གཉེན་བསྟེན་ཚུལ་བླ་མ་ཐུགས་མཉེས་རོགས་བྱས་ན་ཟེར། འོ་ད་དེ་འདྲ་ཅིག་སྐོར་ང་ཚོ་ཞུ་གོ་དེ་བཤད་འདུག་དེ་འདྲ་ཅིག་སྐོར་དེ་གི་ད་དེ་ང་ཚོ་སེམས་ལ་ཞོག་ཨ། སེམས་ལ་བཞག་ཞིག་ད་ནི་དགེ་བཤེས་སྟོད་ལུང་པ་ཆེན་པོ་དེ་བ། བོད་ཀྱི་བཟོ་ལྟ་ཆགས་སྟངས་ཆགས་ལུགས་ཀྱི་རིམ་པར་དེ། འོ་ད་འདི་ཆགས་བསྡད་ཀྱི་རེད། ད་དེ་ང་ཚོ་ཡིན་གཅིག་མིན་གཅིག་སེམས་ལ་གཅིག་བཞག་དགོས་རེད། ད་ང་ཡང་ཅིག་དེ་འདྲ་ཅིག་ཆགས་ཐུབ་པ་བྱས་ན་བསམ་བསམ། ད་གཙོ་གཙོ་དེ་ཤེས་རྒྱུད་འདུལ་དགོས་ཀྱི་ཡོད་རེད་པ། ད་ཤེས་རྒྱུད་གཏུག་སྟངས་འདི་ལ་ཡ་ཁ་སང་ང་ཚོ་ག་ཚད་རེད་ཟེར་ལབ་ཡོང་དུས་དུ། བླ་མ་དགེ་བའི་བཤེས་གཉེན་དང་པོ་དེ་ང་ཚོ་སྐྱེས་བུ་ཆུང་ངུའི་ཆོས་སྐོར་ཁ་ཐུག་ནས་གྲུབ་འབྲས་ཕུན་སུམ་ཚོགས་པ་ཞིག་ཐོབ་པར་བྱེད་པ་ལ་ཡ། བཤེས་གཉེན་བསྟེན་ཚུལ་སྤུས་དག་པ་ཞིག་དགོས་དེ་ལ་ཐུག་བསྡད་ཡོད་རེད་ཅེས་ནས་རྗེ་རིན་པོ་ཆེ་གིས་བཤད། ད་དེ་ང་ཚོ་ཁ་སང་ཡི་གེ་རྗེ་རིན་པོ་ཆེ་གིས་ཐུག་བསྡད་ཡོད་རེད་ཟེར་བ་ཙམ་མ་ཡིན་པར་ཐུག་ཚུལ་ལ་ཡ་བརྡར་ཤ་གཅོད་ཀྱི་ཡོད་རེད། ཐུག་བསྡད་ཡོད་རེད། ཨ་ནི་དེ་ལ་བརྡར་ཤ་གཅོད་ཞུ་བྱས་ནས། ད་དངོས་པོའི་གནས་ཚུལ་ལ་དེ་ལ་ཐུག་བསྡད་ཡོད་དེ་སེམས་ཀྱི་ནང་ནས་དེ་ལ་བརྡར་ཤ་མ་ཆོད་པའི་སྐབས་གཅིག་ང་ཚོ་ཡོང་ཆོག་གི་རེད་པ་ད། ད་དེ་པ་ཡིན་ནི་ཡིན་པ་དེ་མེད་ནི་མེད་པའི་པ་གཙང་མ་ཡག་པོ་ཞིག་སེམས་ཀྱི་ནང་ནས་ང་ཚོ་ཡི་གེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་ཡ་ཐག་གཅོད་དགོས་རེད། ཐག་གཅོད་དགོས་རེད། ཐག་གཅོད་དགོས་རེད་ཟེར་འདྲ་མང་པོ་མཐོང་སོང་ང་། འོ་ད་དེ་གའི་ཆེ་ཤོས་བྱས་ནས་གཅིག་རེད། དེ་ནས་གཉིས་པ་དེ་ལ་ཡང་ཐར་པ་ཐོབ་བྱ་ལ་བཞག་བྱས་སྐྱེས་བུ་འབྲིང་གི་ད་ཐུན་མོང་མ་ཡིན་པའི་འབྲས་བུ་ཞིག་ཐོབ་དགོས་ཀྱི་ཡོད་ན་ནི། ད་ག་རེ་རེད་ཟེར་ན་ཡོང་དུས་དུ་ཨ་ནི་ངེས་འབྱུང་གི་བསམ། ད་དེ་འདྲ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན་ཡོང་དུས་དུ་ཚེ་འདི་ལ་ཞེན་པའི་ཞེན་པ་དེ་རེད། ཨ་ནི་ཁོང་ཚོ་འཁོར་བ་མཐའ་དག་ལ་ཞེན་པའི་ཞེན་པ་བྱས་བྱས་ད་དེ་གཉིས་ཕར་ལོག་ཡག་ཐབས་ཤེས་ལ་ངེས་འབྱུང་གི་བསམ་པ་ད་ཅི་ཅི་བྱེད་དགོས་རེད་ཞེས་ནས་འོ་ད་དེ་སྐད་ཆ་དེ་དེ་རེད། ད་གསུམ་པ་དེ་ལ་ཡང་ཐེག་པ་ཆེན་པོའི་གཞི་ལམ་འབྲས་བུ་དང་བཅས་པ་ཐམས་ཅད་ལ་གང་གའི་གཞི་མ་དེ་ག་རེ་ཆགས་འདུག་ཟེར་དུས་ད་བརྩེ་བ་དེ་རེད། སྙིང་རྗེ་ཆེན་པོ་དེ་རེད། བརྩེ་སེམས་དེ་རེད། གཞན་གཅེས་པར་འཛིན་པའི་ཕྱིར། ད་ད་རེས་དེ་ང་ཚོ་དེ་གའི་གཅིག་པ་ལ་གོ་བ་ལེན་ཤོག་ཨ། ཐེག་པ་ཆེན་པོའི་སེམས་བསྐྱེད་བཤད། བརྩེ་བ་བཤད། གཞན་གཅེས་པར་འཛིན་པའི་གཅེས་འཛིན་བཤད། བྱམས་བརྩེ་བཤད། ད་དེ་ག་ལ་གནས་སྐོར་ང་གཅིག་པ་ལ་གོ་བ་ལེན་ཤོག་ཅེས་པ། འོ་ད་དེ་ལ་ཐུག་བསྡད་ཡོད་རེད་ཞེས་ནས་ད་ང་ཚོ་སྐད་ཆ་དེ་རེད་ད། ད་དང་པོ་ང་ཚོ་སྦྱོང་ཚན་ཟེར་ནས་མི་འདུག་སྒོམ་བྱ་ཟེར་ནས་མི་འདུག་བཤགས་སྒོམ་བྱེད་དགོས་ཡ་ཡིན་ནས་མི་འདུག་ད་དེ་ལ་ཐུག་ཚུལ་དེའི་ཆ་ལ་ད་བསམ་བློ་ཤོག་བཏང་དགོས་ཤིག་རེད་པ། ད་འདི་འདྲས་ཀྱི་གཅིག་ཐུག་བསྡད་ཡོད་རེད་བསམ་བསམ་གི་དཔེ་གཏན་འཁེལ་དེ་འདྲས་ཀྱི་བརྡར་ཤ་ཆོད་དེ་འདྲས་ཀྱི་དེ་འདྲས་ཀྱི་ངེས་ཤེས་ཀྱི་བློ་ཅིག་སྐྱེ་བར་བྱེད་པ་ཨ་ལས་སྔོན་ལ་ཡིན་ཡང་བདག་གཞན་གཉིས་པོ་དེ་མཉམ་པ་དེ་བསམ་བློ་བཏང་དགོས་ཀྱི་རེད་ཞེས་ནས། ད་བདག་གཞན་མཉམ་སྟངས་དེ་ལ་ཡང་ཁ་སང་ང་ཚོ་གསུམ་ཙམ་བཤད་ཡིན་པ། ཁ་སང་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པའི་ནང་ལ་ཡོད་དུ་འགྱུར་ཏེ། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་དེ་འདྲས་ཀྱི་ཐོག་ནས་བདག་གཞན་གཉིས་པོ་དེ་མཉམ་དུ་ཡོད་རེད་ཞེས་ནས་བཀའ་མོལ་དེ་གསུངས། ད་ངས་འདི་སྒང་ལ་སྣོན་པ་གཉིས་བརྒྱབ། ཀུན་རྫོབ་པའི་དབང་དུ་བྱས་ནས་བདག་གཞན་གཉིས་མཉམ་དུ་ཡོད་རེད། དོན་དམ་པའི་དབང་དུ་བྱས་ནས་བདག་གཞན་གཉིས་མཉམ་དུ་ཡོད་རེད་ཞེས་ནས་སོ་སོས་འདི་སྒང་ལ་སྣོན་པ་རེ་བཏབ་སྟེ་རྒྱག་ཐུབ་ན་ཡག་པོ་འདུག་ཤུགས་ཆག་དཔེ་ཆའི་ནང་ལ་ཡོད་དུ་འགྱུར་ཏེ། དཔེ་ཆ་རྩོམ་པ་པོས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་གསུངས་པ་རེད་དེ། ང་ཚོ་དེ་ཙམ་གྱི་ཤུགས་ཁྱོན་ནས་མ་སླེབས་སྙིང་སོར་ཞེས་ཁོ་དེ་ཕྱག་ཆེན་གྱི་སྟོབས་ཆེ་གི་སོར་ཅིག་ལ་ཕྱིན་བྱས་ཕ་གིའི་འགྲོ་སོང་ག་ལ་གང་འཚམ་རྒྱབ་ཤོད་དུས་ཡང་དེ་ཙམ་གྱི་ཅིག་ཕ་གི་ཞིམ་པོ་འདུག་བསམ་བསམ་ང་དེ་འདྲའི་གི་མངོན་ཆེན་པོ་རང་མེད་དུ་འཇུག་སོ་ཆགས་འགྲོ་ཡ་ཅིག་ད་དེ་ཡོང་དེ་གི་དོན། ད་ཀུན་རྫོབ་ལ་ལྟོས་ཏེ་བདག་གཞན་མཉམ་ཚུལ་དེ་དཔེར་ན་འདྲ་ཡིན་ད་ལྟོས་ཨ། བདག་དང་གཞན་གཉིས་པོ་དེ་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་གི་དེ་ཙམ་མཉམ་ཚུལ་ཅིག་ཡོད་རེད་ཅེས་དེ་ཡིན་པ་བྱས། ད་ང་ཚོ་ད་ལྟ་ཅི་བདག་གཞན་མ་མཉམ་པ་བཟོ་མཁན་གཉིས་ཀྱི་གཅིག་པའི་ས་ཆ་དེ་མ་སོང་ན་ཁོས་མཉམ་པ་མེད་པ་བྱས་པས་རང་ང་རང་གི་བར་བུར་གཅིག་བཟོ་མཁན་དེ་ག་རེ་ཟེར་ལབ་དུས་ད་ཆགས་སྡང་ཟེར་སྐད་ཆ་ད་དེ་རེད། ད་དེ་སེམས་ནང་ལ་དེ་སྐྱེས་དེ་ཡོད་ཙང་དེའི་བཀག་འགོག་བྱས་བྱས་བདག་གཞན་གཉིས་མཉམ་འདོད་ཡོད་ན་ལ་ཁྱོན་ནས་མཉམ་པ་ཅིག་ཡོང་རོགས་ཅིག་སྐྱོང་པ། ཡིན་གཅིག་མིན་གཅིག་གི་དེ་རིང་ཐུང་ལ་གཅིག་ལེན། ཡིན་གཅིག་མིན་གཅིག་གི་ཤུགས་མ་ཐུག་གི་གཅིག་ལེན། གནས་ཚུལ་ཁ་ཤས་ཀྱི་ས་ལ་ཡང་རིང་ཐུང་ལ་ཅིག་མ་ལེན་ནས་མ་ཡོང་སྙིང་སོར་ཞིག་དཔེར་ན་འཛིན་གྲྭ་གི་ལམ་མ་ཤེས་ན་འཛིན་གྲྭ་གཅིག་པུ་དེ་གས་གཅིག་ཐབས་ཚུལ་སྤེལ་སྙིང་སོར། འཛིན་གྲྭའི་དེ་མི་འདུག་མི་དེ་བྱད་བཞིན་སྐོར་ཁྱོན་ནས་མི་འདུག་རྒྱུ་དག་ཁྱོན་ནས་མི་འདུག་སོང་དངོས་གནས་བྱས་ན་དེ་རྒྱུ་དག་མ་རེད་པ། རྒྱུ་དག་དེ་ཟེར་གི་མ་རེད་པ། བདག་གཞན་བྱས་ན་ཆོག་པ་མ་རེད། ཞེན་ཁོག་བྱེད་ཀྱི་དེ་ནས། ད་དགོན་པའི་ཞེན་ཁོག་བྱེད་དགོས་སྙིང་སོར། ང་ཚོ་དཔེར་ན་དགའ་ལྡན་དགོན་པ་ལྟ་བུ་བྱས་ན་དགེ་ལུགས་པའི་ཞེན་ཁོག་བྱེད་དགོས་སྙིང་སོར། དངོས་གནས་བྱས་ན་དེ་ཚོ་ནོར་དོན་རེད་པ་ད། ཁྱོན་ནས་བྱེད་ཀྱི་མ་རེད་པ། ལས་ངན་པ་བསགས་ཡག་གི་གཞི་མ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཁྱོན་ནས་བྱེད་རིགས་མ། ད་ཡིན་ནའི་གནས་ཚུལ་སྐབས་གཅིག་ལ་དེ་མ་བྱས་ན་སྡུག་པོ་ཡོད་པའི་སུ་ཞིག་ད་བྱས་ན་ཡག་གི་སུ་ད་དེ་ཞེན་ཁོག་ཡོད་ད་ས་ཆེ། ད་དེ་ཡག་པོ་ཞེ་པོ་ཅིག་རེད་ཟེར་དེ་ལབ་ཡག་སུ་ཞིག་ཆགས་སྡོད་དུས་ད། ད་ལས་སྔོན་ལ་ཡིན་ཡང་བདག་གཞན་གཉིས་མཉམ་མ་བཅུག་གཉིས་དེ། བདག་དང་གཞན་བྱས་བྱས་ཆགས་སྡང་གཉིས་བྱས་བྱས་ད་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་གཅིག་ཡོང་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ཆགས་སྡང་གཉིས་ཁྱོན་ནས་སྐྱེ་ཤེས་ཀྱི་མ་རེད། ག་རེ་ཟེར་ལབ་དུས་ད་བདག་དང་གཞན་གཉིས་པོ་དེ་གཉིས་ཀྱི་དགྲ་དང་གཉེན་གཉིས་ཀྱི་ཕན་ཐོགས་པ་དེ་མཉམ་དུ་ཡོད་རེད། གནོད་པ་སྐྱེལ་དུ་ཡོད་དེ་མཉམ་དུ་རེད་ཟེར་ནས་ད་རྟགས་གཅིག་དེ་ཡིན་ད། འོ་དེ་ཕན་གནོད་མཉམ་པ་རེད་ཟེར་ནས་ད། དགྲས་གནོད་པ་སྐྱེལ་བ་ནང་བཞིན་གཉེན་གྱིས་གནོད་པ་སྐྱེལ་ཤོར་རེད། དགྲའི་གནོད་པ་དེ་རྟག་པར་ཞིག་སྐྱེལ་ཤོར་མེད། དཔེར་ན་ང་ཚོ་མི་ཚེ་གཅིག་གི་ནང་ལ་དཔེར་ན་ང་འདྲ་བར་ཆ་མཚོན་པ་ན། ད་ལྟ་ལོ་55བྱས་བྱས་དེ་བར་དུ་འཛམ་བུ་གླིང་འདི་སྒང་ལ་བསྡད་པ་རེད། ད་གསོན་པོ་བུམ་པ་འདི་སྒང་ལ་བསྡད་པ་རེད། ད་དགྲས་དཔེ་ཉི་མ་གནམ་ལས་གང་ཤར་ལ་ཡང་ཉིན་ལྟར་བཞིན་གནོད་སྐྱེལ་བྱས་དེ་འདྲའི་ཞིག་གི་དགྲ་ཁ་དེ་ཅིག་མཐོང་མ་སོང་། ད་གཉེན་གྱིས་ཉིན་ལྟར་བཞིན་ཕན་ཐོགས་བྱེད་དུ་ཡང་འདྲ་དེ་འདྲའི་གཉེན་ཁྱོན་ནས་མེད། པ་རུ་པ་རུ་ལ་དུ་བ་ཕར་ཚུར་ཐུག་བསྡད་པའི་ཁུ་སུ་འདྲ་དེ་འདྲ་གི་དུ་ལ་ནི་གཅིག་དུ་བ་ཚལ་འདྲ་དེ་གཅིག་ཤིང་ཏོག་སུ་ནས་ཁྱེར་ཡོང་བྱས་ཕར་ཚུར་ད་ཕན་ཐོགས་དེ་འདྲ་ཅིག་ལ་ཁ་ཆིག་མ་རེད་པས། གཞན་ཕན་ཐོགས་རྟག་དོན་བཙལ་ནས་བཙལ་ནས་བཙལ་ཡ་ཁྱེར་མི་འདུག་ག་ད་འདི་འདྲ་ཅིག་གི་ཐོག་ནས་ཕན་ཐོགས་པའི་སྐད་ཆ་རེད། བྱས་ཙང་ད་དགྲ་གཉེན་གཉིས་ཕན་གནོད་འདི་སྤྱི་སྙོམས་རུ་གཅིག་གི་ཐོག་ནས་བྱས་བསྡད་ཀྱི་ཡོད་ཙང་། ཕན་ཐོགས་པ་རྒྱུ་མཚན་དུ་བྱས་ནས་དགའ་དགོས་པ་གཅིག་དང་། གནོད་སྐྱེལ་བ་རྒྱུ་མཚན་དུ་བྱས་ནས་སྡུག་དགོས་པ་རྒྱུ་མཚན་ཁྱོན་ནས་མི་འདུག་ཟེར། ཕན་ཐོགས་པ་རྒྱུ་མཚན་དུ་བྱས་ནས་དགའ་དགོས་ཡ་མེད་པ་དང་ཕན་ཐོགས་མཁན་དེ་ག་རང་གིས་རིང་པོར་མི་ཐོགས་པར་གནོད་སྐྱེལ་སྲིད་པའི་ཕྱིར། གནོད་སྐྱེལ་བ་དེ་ལ་བརྟེན་ནས་སྡུག་དགོས་ཡ་ཟེར་མཁན་མེད་པ་དང་གནོད་སྐྱེལ་མཁན་ད་ག་རང་གིས་རིང་པོར་མི་ཐོགས་པར་ཕན་ཐོགས་སྲིད་པའི་ཕྱིར། ད་སུ་ལོ་དུས་ཐོག་ཚེ་སྟོད་ཀྱི་དགྲ་དེ་ཚེ་སྨད་ཀྱི་གཉེན། ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་ཀྱི་དགྲ། ཁོ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་ཙང་དེ་འདྲའི་གི་ཐོག་ནས་ད་ཆགས་སྡང་ ཨ་ནི་སྐད་ཆ་མི་འདུག་ཟེར་ནས་སྐད་ཆ་དེ་རེད། གཉིས་པ་གཅིག་ལ་ཡང་ཆགས་པ་དང་སྡང་བ་སྐྱེས་ཡོང་དུས་དུ་དོན་སྟེང་ནས་ཅིག་ཡིད་དུ་འོང་བ་ཅིག་དང་། རྟེན་འབྲེལ་གྱི་གནས་སྟངས་དེ་ཁྱོན་ནས་མེད་པ་བྱས་བྱས་དོན་སྟེང་ནས་ཡིད་དུ་འོང་བ་ཅིག་དང་དོན་སྟེང་ནས་ཡིད་དུ་མི་འོང་བ་ཅིག་མཐོང་དུས་དུ་ཆགས་སྡང་སྐྱེས་དུས་ད་ངས་དེ་མིག་ཤ་མིག་གིས་ཞུ་གི་ཡིན་ད། དེ་སྐྱེས་དུས་དུ་ད་དོན་དམ་པ་དབང་དུ་བྱས་ནས་མཉམ་དུ་དེ་སོང་ཆགས་སྡང་སྐྱེ་གཞི་མི་འདུག་ཅེས་བྱས་ནས་བདག་གཞན་མཉམ་སྟངས་དེ་བོ་དེ་དེ་ཅིག་ཡིན་ད། ད་ལས་སྔོན་ལ་ཡང་མཉམ་པ་དེ་ཕར་བཟོ་དགོས་རེད། བདག་གཞན་ཕར་མཉམ་པ་དེ་ཕར་བཟོས། དང་པོ་བདག་གཞན་མཉམ་པ་དེ་བཟོས། བདག་དང་གཞན་གཉིས་པོ་དེ་མཉམ་པ་བཟོས། དེ་ནས་བདག་དང་གཞན་གཉིས་ཀྱི་ནང་ནས་གཞན་ཡང་གཅེས་པར་འཛིན། མཆོག་ཏུ་ཡང་འཛིན། དང་པོ་གཅིག་པ་བཟོས། ས་ཆ་དེ་མ་སོང་ན་ནི་པའི་ཁོད་སྙོམས་པོར་བཟོས། དེ་ནས་གང་ཚང་ཅིག་ནས་གཞན་སྡོད་ས་དེ་ཡང་ཏིག་ཙི་ཡར་མཐོ་ཙམ་ཅིག་ད་བདག་ཉིད་བདག་རང་ཉིད་མར་སྡོད་ས་དེ་མར་དམའ་ཙམ་ཅིག་སྡོད་ཅེས། ད་གཞན་སྡོད་ས་དེ་གཞན་གཅེས་པར་འཛིན་དགོས་ས་དེ་རྐང་པ་དང་པོ་དེ། རྐང་པ་དང་པོ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་སྐོར་རེད་ཟེར། ད་སྐད་ཆ་ད་དེ་ཆགས་བསྡད་ཀྱི་རེད། དེ་རེད། ད་དེ་ག་ངས་ཁ་སང་ཁ་ཉིན་མང་པོ་ཞེ་པོ་ཅིག་ཞུས་ཚར། ད་འདྲ་ཡིན་ད། རང་གི་ཡི་གེ་གཅིག་པུ་ལ་ཡང་། ད་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་གཅིག་ལ་ཡང་། རྣམ་པ། ཨ་ནི་འཕགས་མཆོག་སྤྱན་རས་གཟིགས་ཅེས་ད། ཕྱག་སྟོང་སྤྱན་སྟོང་གི་རྣམ་པ་དེ་འདྲ་ཅིག་གསལ་བཏབ་ནའི་འགྲིག་ཡང་ཕྱག་བཞི་པའི་རྣམ་པ་དེ་འདྲ་ཅིག་གསལ་བཏབ་ནའི་འགྲིག་ད་དེ་དང་མཉམ་དུ་ང་ཚོ་ད་ལྟ་ག་རེ་ཟེར་ལབ་དུས་ད་དགེ་བཤེས་གླང་ཐང་པ་ཁོ་རང་འདི་ག་འདི་གསལ་བཏབ་ཤེས་ནའི་ཡང་ཡག་པོ་བྱུང་། གླང་ཐང་པ་ང་ཚོ་སྐུ་པར་དེ་འདྲ་བྱེད་ཡ་ཡོད་ན་དེ་འདྲ་ཅིག་བྱས། ད་བཀའ་གདམས་དགེ་བའི་བཤེས་གཉེན་དགེ་བཤེས་ཤ་ར་བ་དང་སྤྱན་སྔ་བ་དང་ཁོ་ན་ཚོ་གྲས་ཁར་ཆ་ད། དགེ་སློང་གི་རྣམ་བྱས་རེད། འོ་ད་དེ་འདྲ་ཅིག་དེའི་སྤྱི་བོ་ག་འདི་གསལ་བཏབ་བྱས། ག་རེ་སྒོམ་རྒྱུ་རེད་ཟེར་དུས། ཨ་ནི་ཨང་དང་པོ་ལ་ཡ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་དུས་འོ་ད་དེ་སྒོམ་རྒྱུ་རེད་ད། དེ་སྒོམ་ཡ་ཆགས་ཀྱི་ཡོད་རེད།